ཆོས་ཐམས་ཅད་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་འབྲུག་ཁོང་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུ་སྤྲོས་པ་ཅི་ཡང་མཐོང་། སྒྱུ་དྲ་གཟུགས་སྐུ་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་ཉིད་ཀྱང་། ལྟ་ཞིང་ཉིད་ལ་མཚན་མ་དག་ཀྱང་ཐུགས་ཀྱི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། འགྲོ་ལ་དཔག་བསམ་བུ་འདབ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མང་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བའི་སྐལ་མཆོག་དགེ་སློང་མཚོ་སྲས་ཀྱིས་གསོལ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཅིར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་ཅན་འཕྲིན་ལས་ཀྱི། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་བདུན་གྱིས། ལུང་རྟོགས་ཆོས་ཀྱི་ཆར་ཆེན་འབེབས་པ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང། ནུབ་ཕྱོགས་དད་པས་སྙིང་ནས་གསོལ་བ་འདེབས། ས་ལམ་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་གནས། མི་འདའ་རབ་ཏུ་ལྷ་བཅས་གནོད་སྦྱིན་དང་། མཐིང་ག་ནོར་བུ་འོད་ཀྱི་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གང་ཞིག་རོལ་མོ་དཔལ་གྱི་རོ་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་ཟིལ་གནོན་འདིར་བཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྲོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་ཟིལ་གནོན་འདིར་བཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་དུ་བསྟན་པའི་ཆོས་བཞིན་བྱམས་པའི། སེམས་པར་འདོད་པ་ཐམས་ཅད་འདིར་བཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་ཀྱི་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི། ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་གསུམ་ཡོད་པ་ལས། གཉིས་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་དང་རྣམ་པ་གསུམ་ཡོད་པ་ལས། གཉིས་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་གཉིས་ཡོད་པ་ལས་གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་བཤད་པ་དང་སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་དེ་རྣམ་པ་གཉིས་ཡོད་པ་ལས་གཉིས་པ་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པའི་སྐབས་དེ་རེད། དེ་ལ་ཡང་སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་དེ་རྣམ་པ་གཉིས་ཡོད་པ་ལས། གཉིས་པ་གྲོལ་བྱེད་ཀྱི་ལམ་བཤད་པའི་སྐབས་དེ་རེད། དེ་ལ་རིམ་གཉིས་སྤྱི་ཡི་རྣམ་གཞག་བཤད་པ་དང་རིམ་གཉིས་སོ་སོའི་རྣམ་གཞག་བཤད་པ་གཉིས་ཡོད་པ་ལས། གཉིས་པ། རིམ་གཉིས་སོ་སོའི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ། བསྐྱེད་རིམ་གྱི་རྣམ་གཞག་བཤད་པ་དང་རྫོགས་རིམ་གྱི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་བསྐྱེད་རིམ་གྱི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ། བསྐྱེད་རིམ་སྤྱི་ཡི་ཆིངས་བཤད་པ་དང་ལྷ་སྒྲུབ་པའི་ཐབས་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་ལྷ་སྒྲུབ་པའི་ཐབས་བཤད་པའི་སྐབས་དེ་ཡིན་ཟེར། དེ་ལ་གང་གིས་སྒྲུབ་པའི་གང་ཟག་གང་དུ་སྒྲུབ་པའི་གནས་ཇི་ལྟར་སྒྲུབ་པའི་གི་ཐབས་དང་རྣམ་པ་གསུམ་ཡོད་པ་ལས། ད་གསུམ་པ་ཇི་ལྟར་སྒྲུབ་པའི་ཐབས་བཤད་པའི་སྐབས་དེ་རེད། དེ་ལ་སྒྲུབ་ཐབས་ཀྱི་སྔོན་འགྲོ་བཤད་པ་དང་བསྐྱེད་རིམ་གྱི་དངོས་གཞི་བཤད་པ་ཐུན་མཚམས་ཀྱི་རྣལ་འབྱོར་བཤད་པ་དེ་རྣམ་པ་གསུམ་ཡོད་པ་ལས། ད་གཉིས་པ་བསྐྱེད་རིམ་གྱི་དངོས་གཞི་བཤད་པའི་སྐབས་དེ་རེད། དེ་ལ་བསྐྱེད་རིམ་གྱི་ཆོ་ག་དང་དེའི་སྦྱང་གཞི་སྦྱོང་ཚུལ་སྒོམ་བཟླས་ཀྱི་རྣམ་དབྱེ་དང་རྣམ་པ་གསུམ་ཡོད་པ་ལས་དང་པོ་བསྐྱེད་རིམ་གྱི་ཆོ་ག་བཤད་པའི་སྐབས་དེ་རེད། དེ་ལ་རྟེན་གཞལ་ཡས་ཁང་བསྐྱེད་པ་དང་བརྟེན་པ་ལྷ་བསྐྱེད་པ་རྫོགས་བྱེད་ཀྱི་ཡན་ལག་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་གོང་དུ་རྟེན་གཞལ་ཡས་ཁང་བསྐྱེད་པ་དེ་ཞུས་གྲུབ་པ་འདྲ་ཅིག་རེད། ད་འདི་གི་གཞལ་ཡས་ཁང་དེ་སོགས་དེ་ལ་ད་འདིའི་སྐབས་སུ་ད་ཆེ་པོ་ཆེ་མི་འདུག་ད་ཟུར་དུ་ངོ་མ་ཟེར་ན་གཞལ་ཡས་ཁང་དེ་ཁ་ཁ་ཟེར་དེ་ནི་ད་ཅིག་བཤད་དགོས་རྒྱུ་འདྲ་ཅིག་རེད་འདུག་བ། ད་དེ་གཞལ་ཡས་ཁང་བློས་བསླངས་གི་དུ་རུག་ཟེར་དེ་ནི་ད་གཞལ་ཡས་ཁང་གི་འགྲོ་སྟངས་དེ་ཡིན་གཅིག་མིན་གཉིས་ཤེས་དགོས་རྒྱུ་རེད་དེ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་བསྐྱེད་རིམ་སྒོམ་པའི་གནས་སྐབས་སུ། རྟེན་གཞལ་ཡས་ཁང་གཅིག་དགོས་ཡོད་རེད་བ། རྟེན་གཞལ་ཡས་ཁང་གཅིག་ཟེར་ན་ད་གཞལ་ཡས་ཁང་ཁོ་རང་བློས་བསླངས་ཀྱི་རྣམ་པ་ཅིག་ཡིན་ཏེ། ད་ག་འདྲ་འདྲ་ཡོད་མེད་དེ་བློ་ངོ་ལ་གསལ་ཤེས་དགོས་ཡོད་རེད། དེའི་རྒྱུ་མཚན་གྱི་དེ་ནས་ད་འདི་གི་གཞལ་ཡས་ཁང་གི་བློས་བསླངས་ཀྱི་རྣམ་པ་དེ་ག་རེ་ཡོད་པ་དེ་ཤེས་དགོས་རྒྱུ་དེ་གནད་འགག་ཆེ་པོ་ཅིག་རེད་ཡོད་རེད། ད་དེ་བཞིན་དུ་དེ་ནས་རྡུལ་ཚོན་ད་རས་བྲིས་ཀྱི་དཀྱིལ་འཁོར་ཟེར་དགོས་རེད་བ། ད་དེ་གི་འགྲོ་སྟངས་དེ་ཡང་ཅིག་ཡིན་གཅིག་མིན་གཉིས་ཤེས་དགོས་རྒྱུ་རེད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ང་ཚོས་དེ་ནས་རང་ཉིད་ཀྱི་དེ་ནས་གཞན་ལ་དེ་ནས་དབང་བསྐུར་རབ་གནས་བྱེད་པ་ལ་སོགས་པ་དང་། དེ་ནང་བཞིན་ཅན་གྱི་ད་བདག་ཉིད་དཀྱིལ་འཁོར་དུ་འཇུག་པ་ལ་སོགས་པ་བྱ་བ་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་ལ་དེ་ནས་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་དེ་དགོས་ཀྱི་ཡོད་རེད་བ། ད་དེ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་དུས་དེ་ལ་དེ་ཚོ་ཚང་མ་དེ་ད་ཡིན་གཅིག་མིན་གཉིས་དེ་རོགས་ཟེར་ནས་ཤེས་དགོས་ཀྱི་ཡིན་གྱི་ཡོད་རེད་ད། ཁ་སང་གོང་དུ་རྡུལ་ཚོན་དང་རས་བྲིས་ཀྱི་སྐོར་དེ་དེ་ཉིན་དབང་གི་སྐབས་སུ་ད་གང་ལ་གང་འཚམ་ཅིག་གསུངས་འདུག་དེ་རེད། དེ་ནས་ད་འདི་གི་གཞལ་ཡས་ཁང་གི་སྐབས་སུ་ཡིན་ན་ད་འདི་ནས་ཆེ་པོ་བཤད་མི་འདུག་དེ་ད་དེ་འདིའི་སྐབས་སུ་དེ་རོགས་ཟེར་ན་སྤྱིར་བཏང་གི་སྤྱི་འགྲོ་འདྲ་ཅིག་མ་དེ་རོགས་ཟེར་ན་གཞལ་ཡས་ཁང་སྒོམ་དགོས་རེད་ཟེར་ཁ་འདྲ་ཅིག་མ་གཏོགས་དེ་ནས་བཤད་མི་འདུག་སྟེ། ད་དེ་དེ་ནས་རྒྱུད་སྡེ་རང་རང་སོ་སོ་གི་དེ་ནས་ཡང་ཅིག་གཞལ་ཡས་ཁང་ལ་ཁྱད་པར་ཡང་ཡོད་རེད། དེ་ཡིན་དུས་དེ་ནས་རྒྱུད་སྡེ་རང་རང་སོ་སོ་གི་བསྐྱེད་རིམ་དེ་སོགས་ཀྱི་ནང་ལོགས་ལ། ད་ལྟ་གི་འདི་གི་གཞལ་ཡས་ཁང་གི་རྣམ་གཞག་དེ་སོགས་ཐམས་ཅད་དེ་རྒྱས་པ་ཟེར་ནས་དེ་རོགས་ཟེར་ན་འབྱུང་ས་ཡང་འདུག་དེ་རོགས་ཟེར་དུས་ད་དེ་འདྲ་གི་སྟེང་ནས་ད་ཤེས་དགོས་རྒྱུ་དང་། དེ་ནས་དེ་བཞིན་དུ་དེ་ནས་ད་ལྟ་འདྲ་ཡིན་ན་ད་པར་རིས་དང་ནི་གཉིས་ད་ཅི་རིགས་པ་གི་སྒོ་ནས་དེ་འདྲ་ཟེར་ནས་ད་ལྟ་ས་ཡང་ཡོད་རེད། དེ་མ་ཡིན་པ་གི་དེ་ནས་ད་བློས་བསླངས་དེ་སོགས་ལ་ད་ཅིག་མཁས་པ་གི་ད་བླ་མ་ཟེར་དགོས་ར་དེ་འདྲ་ཡང་མང་པོ་འདུག་དེ་སོགས་ཐམས་ཅད་ཀྱི་མདུན་ནས་དེ་རོགས་ཟེར་ནས་ལག་ཁྲིད་འདི་ཟེར་དེ་འདྲ་ཟེར་ན་ཡག་པོ་ཡོད་ས་རེད། ད་རང་རང་སོ་སོ་གི་དེ་ནས་བློས་བསླངས་ལས་རྒྱུ་དང་བློས་བསླངས་བཅའ་རྒྱུ་དང་ལས་རྒྱུ་དེ་འདྲའི་གི་རིགས་དེ་མ་ཤེས་པ་ཡིན་ན་ཡང་ཁོ་གཞལ་ཡས་ཁང་གི་འགྲོ་སྟངས་དེ་ག་རེ་ཡོད་པ་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་ཡོད་རེད་ད། གཞལ་ཡས་ཁང་ཁོ་རང་ཟེར་དུས་ད་ངེད་ཀྱི་རིམ་པ་བཞིན་དུ་དཔེར་ཆ་བཞག་ཁ་ཅིག་ལ་དེ་ནས་རྩིག་པ་ཟེར་རྒྱུ་འདྲ་འདྲ། འདོད་སྣམ་ཟེར་རྒྱུ་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་ཅིག་ཕ་གུ་ཟེར་རྒྱུ་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་ད་གྲལ་གྲལ་འདེགས་རྫས་སོང་ནི་འདྲ་འདྲ། དེ་ནས་ད་རིམ་པ་བཞིན་དུ་ཅིག་གསེར་གྱི་སྐེ་རགས་བཞི་བཅིང་བ་རྫས་སོང་ནི་འདྲ་འདྲ། དེ་ནས་རེ་རེ་བཞིན་དུ་ཤ་རུས་མདའ་ཡབ་རྫས་སོང་ནི་འདྲ་འདྲ་ཡོད་རེད་བ། ད་དེ་ཚོ་ཚང་མ་དེ་དེ་ནས་ཁོ་མིག་མཐོང་ངོ་འཕྲོད་པ་ཅིག་ཟེར་དེ་ནི་དེ་ནི། འོ་འདི་དེ་རེད་འདི་དེ་རེད་བསམ་གྱི་འདྲ་ཅིག་ཡོད་ན་དེ་ནི་སང་ཉིན་གྱི་བསྐྱེད་རིམ་གྱི་ཁོ་རང་དེ་ནི་ཁྲིད་དུ་སོང་ན་ནི་ལྟ་འདོད་དེ་ནི་ད་རེ་རེ་བཞིན་དུ་ད་ཅིག་ཧ་གོ་འགྲོ་གི་རེད། ད་དེ་བློ་ངོར་ཤར་གྱི་ཅིག་ཡོད་རེད། གང་ལྟར་དེ་ནི་གཞལ་ཡས་ཁང་སྤྱི་འགྲོ་གི་ཅིག་འགྲོ་སྟངས་ཅིག་ཤེས་ཚར་དུས། དེ་རུ་ཟེར་དེ་ནི་ད་དེ་གི་འགྲོ་སྟངས་ཅིག་ཡིན་གཅིག་མིན་གཉིས་ཤེས་དགོས་ཡོད་རེད་མ་གཏོགས་དེ་མ་ཤེས་ན་གཞལ་ཡས་ཁང་ཅིག་དེ་རུ་ཟེར་དེ་ད། ཁྲ་ཚོགས་ཚོགས་རུ་ཡོད་བསམ་ནས་ཡ་གཅིག་ཕར་མོས་པ་འདྲ་ཟེར་ནས་དེ་རུ་ཟེར་གྱི་ནི་མ་གཏོགས་ངོ་མ་ཟེར་ན་ད་བསྐྱེད་རིམ་མཚན་ཉིད་པ་དེ་རུ་ཟེར་སྒོམ་དགོས་ཡོད་ན་རེ་རེ་བཞིན་དུ་དེ་རུ་གསལ་སྣང་འདེབས་དགོས་ཡོད་རེད། ད་གསལ་སྣང་འདོན་འདོན་ནས་དེ་བློ་ངོར་གསལ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་གཞལ་ཡས་ཁང་དེ་སོགས་ཐམས་ཅད་འདྲ་ཁ་ཅིག་ར་ཞིབ་མོ་ཟེར་ནས་བཤད་ཡོད་རེད་ད། བསྐྱེད་རིམ་གྱི་ཁྲིད་ཐམས་ཅད་ཀྱི་ནང་ན་དེ། དེ་ནས་བརྟེན་པ་ལྷ་བསྐྱེད་པ། རྫོགས་རྫས་ཀྱི་ཡན་ལག་བཤད་པ་ཟེར་རྣམ་པ་གསུམ་འདུག་ཟེར་རེད། དེའི་ནང་ནས་གཞལ་ཡས་ཁང་བསྐྱེད་པ་དེ་གོང་དུ་ཞུས་གྲུབ་ནས། ད་བརྟེན་པ་ལྷ་བསྐྱེད་པའི་སྐབས་དེར། བརྟེན་པ་ལྷ་བསྐྱེད་པ་དེ་ལ་ལྷ་བསྐྱེད་ཚུལ་གྱི་དབྱེ་བ་སྤྱིར་བསྟན་པ་དང་གཙོ་འཁོར་བསྐྱེད་ཚུལ་བྱེ་བྲག་ཏུ་བཤད་པ་གཉིས་ཟེར་དེ་ནི་ད། ས་བཅད་གཉིས་འདྲ་ཅིག་གསུངས་འདུག་དེ་གི་ནང་ནས། ད། ལྷ་བསྐྱེད་ཚུལ་གྱི་དབྱེ་བ་སྤྱིར་བསྟན་པ་ཟེར་དེ་ནི་ཁ་སང་གོང་དུ་དེ་ནི་བསྐྱེད་རིམ་སྤྱིའི་ཆིངས། དེ་ནས་བསྙེན་སྒྲུབ་ཡན་ལག་བཞི་ཟེར་གྱི་འདྲ། ཏིང་འཛིན་སུམ་བསྐྱེད་ཟེར་གྱི་འདྲ། ཏིང་ངེ་འཛིན་གསུམ་གྱི་སྒོ་ནས་བསྐྱེད་པ་ཟེར་དེ་ནི་དེ་ནི། ད་ལྟ་དེ་དང་པོ་སྦྱོར་བའི་ཏིང་ངེ་འཛིན། དེ་ནས་དཀྱིལ་འཁོར་རྒྱལ་མཆོག་ལས་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར་དེ་ནི་དེ་ནི་ཏིང་འཛིན་གསུམ་གྱི་སྒོ་ནས་བསྐྱེད་པ་དང་། དེ་ནང་བཞིན་ཅན་གྱི་བསྙེན་སྒྲུབ་ཡན་ལག་བཞིའི་སྒོ་ནས་བསྐྱེད། ད་བསྐྱེད་རིམ་གྱི་ཆིངས་ཟེར་དགོས་ན་དེ་འདྲའི་སྒོ་ནས་བཤད་རྒྱུ་དང་། དེ་ནས་དེ་ནང་བཞིན་ཅན་གྱི་ད། བསྐྱེད་རིམ་གྱི་དེ་ནས་ཡན་ལག་དྲུག་ཟེར་ནས་དེ་སོགས་ཀྱི་སྒོ་ནས་བསྐྱེད་ཚུལ་དེ་སོགས་ཐམས་ཅད་དང་། དེ་བཞིན་དུ་དེ་ནས་ད། དམིགས་བསལ་གྱི་དེ་ནས་དཔེར་ན་གཙོ་བོ་ལྟ་བུ་ཅིག་བསྐྱེད་དགོས་ཡོད་ན་དེ་ནས་སྔོ་བཟང་ལྔ་བསྐྱེད་རྫས་གསུངས་ནི་འདྲ་འདྲ། དེ་ནས་རྡོ་རྗེ་བཞི་བསྐྱེད་རྫས་གསུངས་ནི་འདྲ་འདྲ། ཆོ་ག་གསུམ་བསྐྱེད་རྫས་གསུངས་ནི་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་ད་འདི་གི་སྐུ་སྐྱིལ་ཀྲུང་བསྐྱེད་རྫས་གསུངས་ནི་འདྲ་འདྲ། དེ་འདྲ་གི་བསྐྱེད་ཚུལ་དེ་སོགས་ཐམས་ཅད་དེ་བཤད་ཡོད་ལེ་རེད། ད་དེ་གི་རྣམ་གཞག་དེ་གི་སྤྱིར་བཏང་གི་བསྐྱེད་རིམ་གྱི་ད་ལྷ་སྒོམ་སྟངས་ཟེར་མི་འདྲ་རེད། སྤྱི་འགྲོ་རིགས་དེ་རུ་ཟེར་ནས་ཞུས་གྲུབ་པ་རེད་ཟེར། ད་དེ་ཡང་ནི་རེ་རེ་བཞིན་དུ་དེ་ནས་བསྐྱེད་རིམ་གྱི་ད་བསྐྱེད་ཚུལ་མི་འདྲ་བ་བཞི་དེ་གི་སྟེང་གི་དེ་ནས་རིམ་པ་བཞིན་དུ་དེ་ནས་སྦྱང་གཞི་དེ་ནས་འཁོར་ལོ་གི་གནས་སྐབས་ཀྱི་ད་ད་ལྟ་གི་ག་རེ་གོ་འདི་གི་སྐྱེ་གནས་བཞི། སྐྱེ་གནས་བཞི་གི་བག་ཆགས་སྦྱང་བར་བྱེད་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་འབྲས་བུ་གི་སྐབས་སུ་ཡིན་ཁ་ཅིག་ར། ད་ལྟ་གི་དེ་ནས་སྦྱངས་འབྲས་ཀྱི་དབང་དུ་བྱེད་ཁ་ཅིག་ར། དེ་ནས་འདི་གི་སྐུ་བཞི། སྦྱངས་འབྲས་ཀྱི་སྐབས་སུ་ཡིན་ན་དེ་ནས་ད་སྐུ་གསུམ་ཟེར་དགོས་འདུག་བ། སྐྱེ་འཆི་བར་དོ་གསུམ་དང་། སྐྱེ་འཆི་བར་དོ་གསུམ་རྣམ་པར་དག་པ་གི་དེ་ནས་ད་འཆི་བ་ཆོས་སྐུ། བར་དོ་ལོངས་སྐུ། སྐྱེ་བ་སྤྲུལ་སྐུ་ཟེར་དེ་ནས་སྐུ་གསུམ་གྱི་དེ་རུ་ཟེར་དེ་ནས་འབྲས་བུ་དག་པ་དེ་དང་སྦྱར་དེ་ནས་དེ་རུ་ཟེར་ནས་ད་ཉམས་སུ་ལེན་ཚུལ་དེ་རུ་ཟེར་གསུང་གི་ཡོད་རེད། དེའི་ནང་ནས་ད་ཁ་སང་སྐྱེ་གནས་བཞི་དང་སྦྱར་ཚུལ་དེ་རེ་རེ་བཞིན་དུ་དོགས་ཟེར་དེ་ནས་ད་ཞི་བ་ལྷའི་སྐུར་ཡོད་པ་འདྲ་ཁ་ཅིག་ར་དེ་ནས་མངལ་སྐྱེས་སྦྱོང་མངལ་སྐྱེས་ཀྱི་བག་ཆགས་སྦྱོང་ཟེར་རེད། ཞི་བ་ལྷའི་སྐུར་མེད་པ་གི་དེ་ནས་བདག་ཉིད་ས་བོན་ས་ཟིན་གྱི་སྒོ་ནས་དེ་རུ་ཟེར་ནས་སྒོམ་འདུག་རྒྱུ་དེ་སོགས་འདྲ་ཁ་ཅིག་ར། དེ་ནས་སྒོང་སྐྱེས་རེད་ཟེར་གསུངས་ནས་འདྲ་འདྲ། ད་དེ་འདྲ་ཟེར་ནས་ད་རེ་བཞིན་དུ་གསུངས་འདུག་བ། དཔེར་ན་ས་བོན་དང་ས་ཆེན་ལྟ་བུ་གི་སྒོ་ནས་དེ་རུ་ཟེར་ན་ཡ་སྒོམ་རྒྱག་རྒྱུ་དེ་འདྲ་ཁ་ཅིག་ར་དེ་ནས་དྲོད་གཤེར་ལས་སྐྱེས་པ། དྲོད་གཤེར་ལས་སྐྱེས་པ་དེ་རུ་ཟེར་དེ་ནས་ད་མཚོན་གི་ཡོད་རེད་ཟེར་གསུངས་ནས་འདྲ་འདྲ། དེ་ནས་ས་བོན་ཙམ་ལ་ཡང་མ་བརྟེན་པ་སྐད་ཅིག་གིས་དེ་རུ་ཟེར་ན་སྐུ་རྫོགས་པར་སྐྱེས་ཡོད་ཀྱི་དེ་སོང་འདྲ་ཁ་ཅིག་ར་རྫུས་སྐྱེས་སྦྱོང་ཟེར་རེད་ཟེར་གསུངས་ནས་འདྲ་འདྲ། དེ་འདྲ་ཟེར་དེ་ནས་ཁ་སང་གོང་དུ་དེ་ནས་སྐྱེ་གནས་བཞི་སྦྱོང་བར་ཟེར་བའི་སྦྱང་བྱ་སྐྱེ་གནས་བཞི། སྦྱང་བྱ་སྐྱེ་གནས་བཞི་དེ་སྦྱོང་བར་ཟེར་བའི་གི་དེ་ནས་སྦྱོང་ཟེར་གི་སྐྱེ་ཚུལ་མི་འདྲ་བ་བཞི་ཞེས། སྐྱེ་ཚུལ་མི་འདྲ་བ་བཞི་དེ་ཡང་ན་སོ་སོ་དེ་ནས་སྐྱེ་གནས་རྣམ་པ་བཞི། སྦྱང་བྱ་སྐྱེ་གནས་རྣམ་པ་བཞི་དེ་དང་རྣམ་པ་འདྲ་བ་ལ་དེ་འདྲ་ཟེར་ནས་སྒོམ་གི་ཡོད་རེད་གསུངས་པ་རེད། ད་ལྟའི་བསྐྱེད་རིམ་གྱི་ཆོ་ག་གཅིག་གི་དབང་དུ་བྱས་པ་ཡིན་ན་ཟེར། ད་དཔེར་ན་ཀྱེ་རྡོ་རྗེ་ལྟ་བུ་གི་བསྐྱེད་རིམ་གྱི་ཆོ་ག་གཅིག་འདྲ་རིགས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ན་དེ་ནས་ཆོ་ག་གཅིག་གི་ནང་ལོགས་ཀྱི་དེ་ནས་ལྷ་སྒོམ་ཚུལ་གྱི་དེ་ནས་རྣམ་གཞག་ཟེར་དགོས་རེད་བ། དེ་གི་ནང་ལོགས་ལ། དེ་ནས་སྐྱེ་གནས་བཞི་ཀ་སྦྱོང་བར་ཟེར། སྐྱེ་གནས་བཞི་ཀ་སྦྱོང་བར་ཟེར་བ་གི་དེ་ནས་ལྷ་སྒོམ་པའི་ཚུལ་དེ་ཡོད་གསུངས་འདུག་ནས་ད་དེ་འདྲ་ཟེར་ནས་རྒྱག་གི་ཡོད་རེད། དཔེར་ན་ང་ཚོ་དེ་ནས་མར་ལུགས་ཀྱི་ཀྱེ་རྡོ་རྗེ་གི་དཀྱིལ་ཆོག་ལྟ་བུ་ཅིག་ཟེར་བ་ཡིན་ན། དེ་ནས་ཐོག་མར་དེ་ནས་འབྱུང་ཐུར་སྦྱིན་དེ་ནས་དེ་ནས་རང་ཉིད་སྐད་ཅིག་གི་དེ་ནས་ཧེ་རུ་ཀ་ཞལ་བཞི་ད་ར་དེ་ཞལ་བརྒྱད་ཕྱག་16་པ་དེ་རུ་ཟེར་ནས་སྒོམ་པ་ཡོད་རེད། ད་ད་ར་གི་ཁ་སང་གོང་དུ་ཚོགས་ཞིང་གཅིག་འདྲེན་དེ་ནས་དེ་ནས་ཚོགས་ཞིང་ལ་ཚོགས་བསགས་པ་ཡོད་བ། ཚོགས་བསགས་པ་གི་སྔ་རོལ་དུ་དེ་ནས་དང་པོ་རང་ཉིད། དེ་ནས་ཧེ་བཛྲ་ཟེར་ངག་ཏུ་བརྗོད་འོང་དུས་དེ་ལ་དེ་ནས་དེ་བརྗོད་པ་དང་མཉམ་དུ་རང་ཉིད་སྐད་ཅིག་གིས་དེ་ནས་ད་ཀྱེ་རྡོ་རྗེ་ཞལ་བརྒྱད་ཕྱག་16་པ་དེ་རུ་ཟེར་དེ་ནས་ད་སྒོམ་དགོས་གསུང་རྒྱུ་ཡོད་རེད། ད་དེ་ཟེར་རྒྱུ་དེ་འདྲ་ཁ་ཅིག་ར་ད་རྫུས་སྐྱེས། རྫུས་སྐྱེས་ཀྱི་དེ་རུ་ཟེར་དེ་ནས་ཁ་སང་གི་འདི་ཅིག་ཡོད་རེད་བ། ད་ལྟ་གྲོལ་བ་གི་ལུང་གིས་དྲངས་སོང་བ། སེམས་ཅན་རྫུས་ཏེ་སྐྱེ་བ་ཡི། ས་བོན་མེད་པར་རྣམ་པར་བསྒོམ་ཟེར་དེ་ནས་དེ་ནས་སེམས་ཅན་རྫུས་སྐྱེས་དེ་ག་རེ་རེད་ཟེར་དུས་དེ་ལ་ད་རྒྱུ་ཡི་རྫས་ཕ་མ་གི་ཁམས་དཀར་དམར་དང་ཡང་ན་དེ་ནས་དྲོད་གཤེར་ལ་སོགས་པ་དེ་ཚོ་གང་ལ་ཡང་མ་ལྟོས་པར་སྐད་ཅིག་གིས་དེ་རུ་ཟེར་ནས་གྲུབ་ཀྱི་ཡོད་རེད་ཟེར། དེ་དང་རྣམ་པ་འདྲ་བ་གི་དེ་ནས་ལྷ་སྒོམ་ཚུལ་དེ་ག་རེ་རེད་ཟེར་དུས་སྐད་ཅིག་གིས་དེ་ནས་ས་བོན་ས་ཆེན་ཙམ་ཡང་མ་བསྒོམས་པ། དེ་ནས་སྟོང་པ་ཉིད་ཀྱི་ངང་ཟེར་དགོས་ན་ཆོག་གི་འདུག་འོད་གསལ་ལས་འོད་གསལ་གྱི་ངང་ལས་སྐད་ཅིག་གིས་དེ་རུ་ཟེར་དེ་ནས་ལྷ་དེ། འདི་ལ་དཔེ་ཐམས་ཅད་ཀྱི་ནང་ན་ཆུ་ལས་ཉ་འཕར་བའི་ཚུལ་གྱིས་གསུངས་ཡོད་ད། དེ་འདྲ་ཟེར་དེ་ནས་དེ་ནས་ཆུ་གི་ནང་ན་དེ་ནས་ཆུ་དེ་ཁོ་གཏན་མེད་ཡོད་འདུག་དུས་གློ་བུར་དུ་དེ་གི་ནང་ནས་ཉ་དེ་རུ་ཟེར་ནམ་མཁའ་ལ་འཕགས་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་ཆུ་ལས་ཉ་འཕར་བའི་ཚུལ་གྱིས་དེ་འདྲ་ཟེར་ནས་སྒོམ་དགོས་ཡོད་རེད། དེ་ག་རེ་རེད་ཟེར་དུས་དེ་ལ་ད་རྫུས་སྐྱེས་སྦྱོང་ཟེར་རེད་གསུངས་ཡོད་རེད། ཞལ་བརྒྱད་ཕྱག་16་པ་ཧེ་རུ་ཀའི་ཞལ་བརྒྱད་ཕྱག་16་པ་སྒོམ་པ་ཡོད་རེད། ད་དེའི་མཚམས་ནས་མ་ཀ་དངོས་གཞི་ལ་ཐོག་འོང་གི་ཚོགས་བསགས་སྔོན་དུ་སོང་། ཚོགས་བསགས་སྔོན་དུ་སོང་དེ་ནས་དེ་ནས་ཚོགས་བསགས་དེ་ལ་དེ་ནས་བསོད་ནམས་ཀྱི་ཚོགས་བསགས་དེ་ནས་བདུན་རྣམ་དག་དང་དེ་ནང་བཞིན་ཅན་གྱི་ཡེ་ཤེས་ཀྱི་ཚོགས་བསགས་པ། ད་ད་ར་དེ་སྟོང་ཉིད་སྒོམ་པ་དེ་ཚོ་སྔོན་དུ་འགྲོ། སོ་བ་བ་དང་ཤུ་ནི་དང་སྔགས་དོན་དེ་ཚོ་སྒོམ་དེ་ནས། དེ་ནས་དེ་གི་ངང་ནས་ཡར་སྒོམ་འོང་དུས་ཐོག་མར་རྒྱུ་རྡོ་རྗེ་འཛིན་པ་སྒོམ་གི་འདུག་བ། རྒྱུ་རྡོ་རྗེ་འཛིན་པ་སྒོམ་དུས་དེ་ནས་བདག་ཉིད་ས་བོན་ས་ཆེན་དེ་སོགས་ཐམས་ཅད་ནི་ཡང་དངོས་བཟང་ལྔ་ཡི་སྒོ་ནས་སྐྱེ་གི་ཡོད་རེད། དངོས་བཟང་ལྔ་གི་སྒོ་ནས་ཡང་རྒྱུ་རྡོ་རྗེ་འཛིན་པ་དེ་སྒོམ་རྒྱུ་དེ་འདྲ་ཁ་ཅིག་ར་དེ་ནས་སྒོང་སྐྱེས། སྒོང་སྐྱེས་དང་རྣམ་པ་འདྲ་བ་གི་དེ་ནས་ལྷ་སྒོམ་ཚུལ་དེ་རེད་གསུང་གི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་དེ་ལ་ད་སྒོང་སྐྱེས་འདྲ་ཁ་ཅིག་ར་དེ་ནས་ཕ་མ་གི་ཁམས་དཀར་དམར་དེ་ལ་བརྟེན་དེ་ནི། དེ་ནས་ཁམས་དཀར་དམར་དེ་ལ་བརྟེན་དེ་ནི་དེ་སོགས་གཅིག་ཏུ་འདྲེས་པའི་གི་སྒོ་ང་གྲུབ། དེ་ལས་བརྟེན་དེ་ནི་དེ་ནས་ཡ་ད་གཟུགས་ཕུང་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་འགྲོ་གི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་ད་ལྟ་ད་ཁ་སང་གི་ཨ་ལ་དང་ཀ་ལ་ཚར་གཉིས་རེ་སྒོམ་དེ་ནི་དེ་གི་དེ་ནི་ཟླ་བ་དང་ཉི་མ་སྒོམ། དེ་གི་དབུས་སུ་དེ་ནི་ས་བོན། ས་བོན་དེ་ཡོངས་སུ་གྱུར་པ་ལས་ས་ཆེན། ས་ཆེན་དང་ས་བོན་དང་བདག་ཉིད་དང་བཅས་པ་གཅིག་ཏུ་འདྲེས། གཅིག་ཏུ་འདྲེས་པ་དེ་ཐིག་ལེ་ལ་འགྱུར་དེ་ནི་དེ་ཡོངས་སུ་གྱུར་པ་ལས་རྒྱུ་རྡོ་རྗེ་འཛིན་པ་དེ་རུ་ཟེར་དེ་ནི་ད་ཡར་སྒོམ་གི་ཡོད་རེད་བ། འོ་ད་དེ་ག་རེ་རེད་ཟེར་དུས་དེ་ལ་ད་ད་ལྟ་གི་སྐྱེ་གནས་སྒོང་སྐྱེས་དང་རྣམ་པ་འདྲ་བ་གི་ད་ལྷ་ཡི་སྒོམ་ཚུལ་རེད་ཟེར། དེ་གི་ག་རེ་སྦྱང་གི་ཡོད་རེད་ཟེར་དུས་སྒོང་སྐྱེས་ཀྱི་བག་ཆགས་སྦྱང་གི་ཡོད་རེད་གསུངས་པ་རེད། ད་དེ་རྒྱུ་རྡོ་རྗེ་འཛིན་པ་དེ་སྒོང་སྐྱེས་ལ་སྦྱང་། ད་དེ་ཁ་སང་གི་སྡོམ་འབྱུང་གི་ལུང་དེ་དྲངས་འོང་དུས་དེ་ལ་ག་རེ་གསུངས་འདུག་ཟེར་ན། ཟླ་བ་དང་ཉི་མ་དང་ས་བོན་དང་ས་བོན་དང་ས་ཆེན་གྱི་རིམ་པས་རྫོགས་པ་ནི་ལྷ་ཡི་སྐྱེ་གནས་སྒོ་ང་ལས་སྐྱེས་པའོ་ཟེར། ལྷ་ནི་སྐྱེ་གནས་སྒོ་ང་ལས་སྐྱེས་པའོ་ཟེར་དེ་རུ་ཟེར་དགོངས་པ་དེ། དེ་རྫོགས་དུས་དེ་ད་ཡ། དཔེར་ན་དེ་བསྐྱེད་རིམ་གྱི་ཆོ་ག་གཅིག་གི་ནང་ན་མ་ད་སྐྱེ་གནས་བཞི་ཀ་དེ་སྦྱོང་ཚུལ་ལ་སྦྱར་འོང་དུས་དེ་ལ་ད་ལྟ་རྒྱུ་རྡོ་རྗེ་འཛིན་པ། ད་མར་ལུགས་ཀྱི་ད་ར་མར་ལུགས་འདྲ་གི་མར་ལུགས་ཀྱི་ཀྱེ་རྡོར་ལྟ་བུ་ཅིག་ལ་ཆ་མཚོན་ཡོང་བ་ཡིན་ན། དེ་ནས་ད་ར་དེ་རྒྱུ་རྡོ་རྗེ་འཛིན་པ་སྒོམ་པ་གི་རྣམ་གཞག་དེ། དེ་ནས་སྐྱེ་གནས་སྒོང་སྐྱེས་སྦྱོང་བ་ཟེར་གྱི་ལྟ་བུ་གི་དོན་ཟེར་ན་རྣམ་པ་འདྲ་གི་ཡོད་རེད་གསུངས་ཡོད་རེད། དེ་ནས་རྒྱུ་རྡོ་རྗེ་འཛིན་པ་དེ་སྒོམ། དེ་ནས་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་གཉིས་ཀ་སྙོམས་པར་འཇུག་པ་ལ་བརྟེན་དེ་ནི། དེ་ནས་ཡབ་ཀྱི་བྱང་སེམས་ཡུམ་གྱི་མཁའ་གསང་ལ་ཕབ། ཡུམ་གྱི་མཁའ་གསང་ལས། དེ་ནས་ད་ར་དེ་འཁོར་གྱི་ལྷ་མོ་བརྒྱད། དེ་ནས་ཀོ་རུ་ལ་སོགས་པ་གི་དེ་ནས་འཁོར་གྱི་ལྷ་མོ་བརྒྱད་ཡོད་རེད། འཁོར་གྱི་ལྷ་མོ་བརྒྱད་ལ་གྱུར་དེ་ནི་དེ་མ་དེ་ནས་ཡུམ་གྱི་མཁའ་གསང་ལས་མར་སོང་དེ་ནི། དེ་ནས་སོ་མཚམས་ཀྱི་དུ་རུ་ཟེར་དེ་ནི་ད་ལྷ་གནས་བརྒྱད་ལ་དུ་རུ་ཟེར་ནས་ཕར་སྤྲོ་རྒྱུ་ཡོད་རེད། དེ་ག་རེ་རེད་ཟེར་དུས་དེ་ལ་ད། ད་འདི་རེད། ད་མངལ་སྐྱེས་སྦྱོང་ཟེར། མངལ་སྐྱེས་དང་རྣམ་པ་འདྲ་བ་གི་དེ་ནི་ལྷ་སྒོམ་པ་གི་ཚུལ་དེ་རེད་ཟེར་རེད། ད་དེ་ཁ་གསལ་པོ་རེད་བ། སྤྱིར་བཏང་གི་དེ་ནི་དཔེར་ན་དེ་ནི་ཕ་མ་གི་དེ་ནི་འདི་ཡོད་རེད། ད་ཕ་མ་གི་ཁམས་དཀར་དམར་འདུས་པ་ལ་བརྟེན་དེ་ནི། དེ་ནི་མ་ཡི་མངལ་དུ་དེ་ནི་རང་གི་དེ་ནི་ཕུང་ཁམས་སྐྱེ་མཆེད་དེ་ཚོ་ཡོངས་སུ་རྫོགས། དེ་ནི་ད་ཕྱི་རོལ་ལ་དེ་རུ་ཟེར་ནས་མར་སྐྱེས་ཡོང་གི་ཡོད་རེད་བ། ད་མངལ་སྐྱེས་དེ། དེ་དང་འདྲ་བ་གི་དེ་ནི་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་སྙོམས་པར་འཇུག་པ་ལ་བརྟེན་དེ་ནི་ཡབ་ཀྱི་གསང་སེམས་ཡུམ་གྱི་མཁའ་གསང་དུ་བབས། ཡུམ་གྱི་མཁའ་གསང་ལས་དེ་ནི་འཁོར་གྱི་ལྷ་མོ་བརྒྱད་དེ་རིམ་པ་བཞིན་དུ་དེ་རུ་ཟེར་ནས་སོང་ནས་དེ་རུ་ཟེར་གྱི་ཡོད་རེད། ད་འདི་མར་གསང་སྔགས་དང་བཅས་པ་དེ་རུ་སྔགས་དེ་ཚོ་བཟླ་རྒྱུ་ཡོད་རེད། དེ་ཚོ་སྔགས་རེ་རེ་བཞིན་དུ་བཟླས་དེ་ནི་འཁོར་གྱི་ལྷ་མོ་བརྒྱད་དེ་དེ་རུ་ཟེར་ནས་ད་གདན་སོ་སོ་གི་སྟེང་ནས་མར་སྤྲོ་རྒྱུ་ཡོད་རེད་དེ། དེ་གཅིག་རེད། དེ་ནི་དེ་བཞིན་དུ་ད་གཉིས་པ་དེ་ག་རེ་རེད་ཟེར་དུས་དེ་ལ་ད་ཡང་དེ་ནི་ད་ཡབ་ཡུམ་སྙོམས་པར་འཇུག་པ་ལ་བརྟེན་དེ་ནི་ད་ནམ་མཁའ་ལས་དེ་ནི་ནཱ་ད་ཆད། ད་ནམ་མཁའ་ལས་ནཱ་ད་ཆད་རྫོགས་འདུག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་ད་ལྟ་གོང་དུ་འདི་བཤད་སོང་བ་དེ་ནི་ཚོགས་ཞིང་བསྒོམ་པ་གི་སྔ་རོལ་དུ་རང་ཉིད་རྒྱུ་རང་ཉིད་ད་ར་དེ་ཧེ་རུ་ཀ་སྐད་ཅིག་གྲངས་གཅིག་ཟེར་དེ་ནི་ཧེ་རུ་ཀ་ཞལ་བརྒྱད་ཕྱག་16་པ་ཅན་སྒོམ་གི་འདུག་དེ་སྒོམ་དེ་དེ་མར་འོད་གསལ་ལ་སྡོད་དེ་ནི་མ་ག་ནི་ཨོཾ་སྭ་བྷཱ་ཝ་དང་ཤུ་ནྱ་ཏ་གི་སྔགས་དོན་གི་དེ་ནི་སྟོང་ཉིད་ལ་སྦྱང་འོང་དུས་དེ་ལ། གཏང་ལ་གད་མ་བརྒྱར་གཤགས་པའི་ཆ་ཤས་གཅིག་ཙམ་གྱི་ནཱ་ད་ཤིན་ཏུ་ཕྲ་མོ་ཅིག་དེ་རུ་ཟེར་ནས་དེ། ནཱ་ད་ཤིན་ཏུ་ཕྲ་མོ་ཅིག་གི་སྟེང་ན་དེ་རུ་ཟེར་ནས་ཕབ་དགོས་གསུངས་ཡོད་རེད། དེ་ལྟ་བུའི་ནཱ་ད་ཕྲ་མོ་དེ་ནམ་མཁའ་ལ་དེ་རུ་ཟེར་ནས་ད་གནས་དུ་ཡོད་རེད། འདིའི་སྐབས་སུ་རྒྱུ་རྡོ་རྗེ་འཛིན་པ་སྒོམ་དེ་ནི་རྒྱུ་རྡོ་རྗེ་འཛིན་པ་དང་ཡབ་ཡུམ་གཉིས་སྙོམས་པར་འཇུག་པ་ལ་བརྟེན་དེ་ནི་ནམ་མཁའི་ནཱ་ད་ཕྲ་མོ་དེ་དེ་ནི་ཡབ་ཀྱི་ཞལ་དུ་ཞུགས། ཡབ་ཀྱི་ཞལ་དུ་ཞུགས་ནས་དེ་ནི། ད་དེ་ནི་ད་ཡབ་ཀྱི་ཐིག་ལེ་དང་འདྲེས་དེ་ནི་བྱང་ཆུབ་ཀྱི་སེམས་དང་འདྲེས་དེ་ནི་དེ་ནི་ཡུམ་གྱི་མཁའ་གསང་ལ་བབས། དེ་ནས་ཡབ་ཡུམ་གཉིས་བདེ་བ་ཤིན་ཏུ་ཆེན་པོ་གི་དེ་རུ་ཟེར་ནས་ཆགས་པ་རྒྱས་དེ་ནི་དེ་ནི་ཆགས་པའི་དབང་གིས་དེ་ནི་ཡུམ་འོད་དུ་ཞུ་ནས་ཡབ་ལ་ཐིམ། ཡབ་འོད་དུ་ཞུ་དེ་ནི་དེ་ནི་ཐིག་ལེའི་ངོ་བོ་ལ་མར་དེ་རུ་ཟེར་ནས་གནས་འགྲོ་རྒྱུ་ཡོད་རེད། ད་ཡང་ད་ར་དེ་རྒྱུ་རྡོ་རྗེ་འཛིན་པ་དེ། རྒྱུ་རྡོ་རྗེ་འཛིན་པ་མར་ཐིག་ལེའི་ངོ་བོ་ལ་ད་ཡབ་ཡུམ་གཉིས་ཀ་དེ་རུ་ཟེར་ནས་ཐིག་ལེའི་ངོ་བོ་ལ་གནས་འགྲོ་དུས་དེ་ནི་ད། ད་ར་དེ་མཚམས་ཀྱི་ལྷ་མོ་བཞི་ཡོད་རེད་བ། ད་པུ་ཀ་སི་ལ་སོགས་པ་གི་དེ་ནི་པུ་ཀ་སི་དང་གདོལ་པ་མོ་དང་གཡུང་མོ་དང་ནི་དེ་ནི་རི་ཁྲོད་མ་ཟེར་དེ་ནི་ད་བཞི་ཡོད་རེད། དེ་གི་བཞི་དེ་གི་རིམ་པ་བཞིན་དུ་དེ་ནི་གླུ་ལེན་འདུག་ན་ད། གླུ་བླངས་དེ་ནི་ཤིན་ཏུ་སྙན་པའི་སྐད་ཀྱིས་གླུ་བླངས་དེ་ནི་བཅོམ་ལྡན་སྙིང་རྗེ་ཡིས་དགོངས་ཤིག་པུ་ཀ་སི་ནི་བདག་ལ་སྐྱོབས་ཟེར་ནི་ད། འདུལ་བ་ད་རང་གི་བརྟག་གཉིས་ཀྱི་ནང་ན་དེ་གི་ཚིག་དེ་ཚོ་ཡོད་རེད། དེ་ད་རང་གི་ཆོ་ག་ཐམས་ཅད་ཀྱི་ནང་ན་དེ་ཚུར་བཀོད་ཡོད་ལ་མང་པོ་འདུག་བ། དེ་གི་གླུ་བླངས་དེ་ནི་དེ་ནི་རིམ་པ་བཞིན་དུ་དེ་རུ་ཟེར་ནི་བསྐུར། བསྐུར་འོང་དུས་དེ་ལ་དེ་ནི་དེའི་བསྐུར་བ་དེ་གི་རྐྱེན་ཟེར་དེ་ནི་ད་ལྟ་དེ་ནི་ཐིག་ལེ། ཐིག་ལེ་དེ་ལས། དེ་ནི་ད་ཡང་བསྐྱར་དེ་རུ་ཟེར་ནི་མངོན་བྱང་ལྔ་གི་སྒོ་ནས་བསྒོམ་པ་ཡོད་རེད་ད། ཡང་བསྐྱར་ཐིག་ལེ་དེ་དེ་ནི་བདག་ཉིད་ས་བོན་ཕྱག་མཚན་དང་བཅས་པ་ནི་རིམ་པ་བཞིན་དུ་གྱུར་དེ་ནི་དེ་ནི་ད་བཅོམ་ལྡན་འདས་དེ་ནི་འབྲས་བུ་རྡོ་རྗེ་འཛིན་པ་ད་ད་ལྟ་གང་གི་ཀྱེ་རྡོ་རྗེ་གི་དེ་རུ་ཟེར་ནི་སྐུ་ལ་ཡར་བཞེངས་རྒྱུ་དེ་འདྲ་ཡོད་རེད། ད་དེ་ཡང་དེ་ནི་མངལ་སྐྱེས་སྦྱོང་ཚུལ་རེད་གསུང་གི་ཡོད་རེད་ད། མངལ་སྐྱེས་སྦྱོང་ཚུལ་ཡིན་རྒྱུ་དེ་ཁ་སང་གི་འདི་ཡོད། ད་ར་དེ་ངེས་བརྗོད་བླ་མ་གི་ལུང་དེ་ནི་མངལ་སྐྱེས་གླུ་ཡི་སྦྱོར་བ་ཡིས། བསྒོམས་པ་རྣམས་ཀྱིས་ཡོངས་སུ་བརྟག་གསུངས་དེ་ནི་དེ་ནི་མངལ་སྐྱེས་རྫོགས་རྒྱུ་དེ་ཞི་བ་ལྷ་སྐུར་ཡོད་རྒྱུ་དེ་སོགས་ཐམས་ཅད་དེ་མངལ་སྐྱེས་དེ་རུ་ཟེར་ནི་སྦྱོང་ཚུལ་ཡིན་གསུངས་དེ་གསུངས་འདུག་དེ་རེད། དེ་བཞིན་དུ་ད་ལྟ་གི་སྡོམ་འབྱུང་གི་འགྲེལ་བ། སྡོམ་འབྱུང་གི་འགྲེལ་བ་དེ་གི་ནང་ལོགས་ལ་ཡང་དེ་གསུངས་འདུག་བ། ཡབ་དང་ཡུམ་གྱི་རྡོ་རྗེ་དང་པདྨ་སྲིད་པ་ལས་ཞུགས་པའི་བྱང་ཆུབ་ཀྱི་སེམས་ལས་ཐོན་པ་ནི་སྐྱེ་གནས་ལྔ་ལས་སྐྱེས་པའོ་གསུངས་ཏེ་འདི། ད་ར་དེ་སྡོམ་འབྱུང་གི་འགྲེལ་བ་དེ་གི་ནང་ལོགས་ནས་ཡབ་ཡུམ་གྱི་དེ་ནི་རྡོ་རྗེ་དང་པདྨ་སྲིད་པ་ལས་ཞུགས་པའི་བྱང་ཆུབ་ཀྱི་སེམས་ལས་ཐོན་པ་ནི་སྐྱེ་གནས་ལྔ་སྐྱེས་སྦྱོང་ཚུལ་ཡིན་གསུངས་ཏེ་འདིའི་གི་སྒོམ་སྟངས་དེ་ག་རེ་རེད་ཟེར་དུས་ད་ལྟ་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་གཉིས་སྙོམས་པར་འཇུག་པ་ལ་བརྟེན་ནས། དེ་ནས་འཁོར་གྱི་ལྷ་མོ་བརྒྱད་དེ་རུ་ཟེར་ནས་མངལ་ནས་མར་སོང་སོང་བ། མངལ་ནས་སོང་རྒྱུ་དེ་དེ་ནི་ད་ར་དེ་སྡོམ་འབྱུང་གི་འགྲེལ་བ་གི་དགོངས་པ་ལྟར་དུ་ཟེར་བཞག་པ་གི། ད་དེ་མངལ་སྐྱེས་སྦྱོང་ཚུལ་གི་སྒོམ་ཚུལ་དེ་རིང་ཡིན་གི་ཡོད་རེད། ད་ད་ར་ཞི་བ་ལྷ་སྐུར་གི་སྒོ་ནས་ད་རྒྱུ་རྡོ་རྗེ་འཛིན་པ་དེ་ནས་མར་ཐིག་ལེ་ལ་ཞུ་དེ་ནི་གླུ་ཡི་སྐོར་དེ་ནི་ཡར་འབྲས་བུ་རྡོ་རྗེ་འཛིན་པའི་ངོ་བོར་བཞེངས་རྒྱུ་དེ་འདྲ་ཁ་ཅིག་ར། ད་ལྟ་ངེད་ཀྱི་ངེས་བརྗོད་བླ་མ་ཟེར་ན་ཆོག་གི་འདུག་ད་ལྟ་ར་མངོན་བརྗོད་བླ་མ་ཟེར་ན་ཆོག་གི་འདུག་ད་ལྟ་ཁྱབ་ག་རེ་དེ་གི་ནང་ནས་མངལ་སྐྱེས་གླུ་ཡི་སྦྱོར་བ་ཡིས། བསྒོམས་པ་རྣམས་ཀྱིས་ཡོངས་སུ་བརྟག་གསུངས་འདུག་ཅིག་ད་དེ་གི་དེ་ནི་བཤད་བཞག་པ་གི་ད་མངལ་སྐྱེས་སྦྱོང་ཚུལ་གི་ལྷ་སྒོམ་ཚུལ་དེ་ཡིན་གི་ཡོད་རེད། དེ་ཡིན་དུས་ད་ལྟ་ངེད་ཀྱི་མར་ལུགས་ཀྱི་ཀྱེ་རྡོར་གི་ད་དེ་ལྷ་གི་སྒོམ་ཚུལ་དེ་དང་སྦྱར་ནས་དེ་རུ་ཟེར་ནས་བཤད་ཡོང་བ་ཡིན་ན། ད་ད་ལྟ་གི་འཁོར་གྱི་ལྷ་མོ་བརྒྱད་སོང་བ་དེ་མངལ་སྐྱེས་སྦྱོང་ཚུལ་གི་དེ་ནི་མངལ་སྐྱེས་དང་རྣམ་པ་མཐུན་པ་གི་དེ་ནི་མངལ་སྐྱེས་སྦྱོང་ཚུལ་གི་ལྷ་སྒོམ་ཚུལ་གི་རྣམ་པ་ཡིན་པ་དང་། དེ་ནང་བཞིན་ཅན་གི་དེ་ནི་རྒྱུ་རྡོ་རྗེ་འཛིན་པ་མར་ཞུ་དེ་ནི་ཐིག་ལེར་ཞུ་དེ་ནི་དེ་ལས་ཡང་ད་ལྟ་གི་འབྲས་བུ་རྡོ་རྗེ་འཛིན་པ་གི་སྐུ་ལ་བཞེངས་ཡོང་རྒྱུ་དེ་འདྲ་ཡིན་ཁ་ཅིག་ར། དེ་ནི་ད་ལྟ་གི་མངོན་བརྗོད་བླ་མ་གི་དེ་ནི་བདེ་མཆོག་མངོན་བརྗོད་བླ་མ་ལས་གསུངས་བཞག་པ་གི་ད་དེ་གི་དེ་ནི་ད་མངལ་སྐྱེས་སྦྱོང་ཚུལ་གི་ལྷ་སྒོམ་ཚུལ་དེ་ཡིན་གི་ཡོད་རེད། ད་དེ་ནི་འབྲས་བུ་རྡོ་རྗེ་འཛིན་པ་སྒོམ་ཚར་དུས་དེ་ནི་ད་ག་རེ་སྒོམ་དགོས་ཡོད་རེད་ཟེར་དུས་དེ་ལ་ད། སྐྱེ་མཆེད་ཟིན་ལམ་གྱི་ལྷ་སྒོམ་དགོས་ཡོད་རེད་ད། སྐྱེ་མཆེད་ཟིན་ལམ་གྱི་ལྷ་དེ་ད་ ད་འདི་གི་ཞལ་དེ་ནས་གསུངས་ཡོང་གི་ཡོད་རེད། དེ་ཧ་གོ་རེད། དེ་ད་ད་ར་དེ་མིག་ལ་གཏི་མུག་རྡོ་རྗེ་མ་ཟེར་དེ་ནས་དེ་ནས་མིག་ལ་དེ་ནས་གཏི་མུག་རྡོ་རྗེ་ཟེར་གསུངས་ནི་འདྲ་འདྲ། དེ་ནས་རྣ་བ་ལ་དེ་ནས་ཞེ་སྡང་རྡོ་རྗེ་ཟེར་གསུངས་ནི་འདྲ་འདྲ། དེ་ནས་སྣ་ལ་འདོད་ཆགས། སྣ་ལ་སེར་སྣ་རྡོ་རྗེ་ཟེར་གསུངས་ནི་འདྲ་འདྲ། ལྕེ་ལ་འདོད་ཆགས་རྡོ་རྗེ་ཟེར་གསུངས་ནི་འདྲ་འདྲ། དེ་འདྲ་ཟེར་དེ་ནས་སྐྱེ་མཆེད་ཀྱི་ལྷ་སྒོམ་དགོས་རེད་ད། འདི་སྐྱེ་མཆེད་ཀྱི་ལྷ་སྒོམ་སྟངས་དེ་ག་རེ་རེད་ཟེར་དུས། ད་ས་བོན་སྒོམ་དེ་ནི་ལྷ་སོ་སོ་གི་ས་བོན་སྒོམ་དེ་ནི་ད་དཔེར་ན་དེ་ནི་ད་གཙོ་ཞལ་ཡོད་རེད་བ། ད་ཀྱེ་རྡོ་རྗེ་གི་གཙོ་ཞལ་མདུན་གྱི་དེ་ནི་ཞལ་གྱི་གཙོ་བོ་དེ་གི་དཀྱིལ་གཉིས་ཀྱི་སྟེང་དུ་དེ་ནི་གཏི་མུག་རྡོ་རྗེ་མ་གི་ས་བོན་སྒོམ་དེ་ནི་དེ་ཡི་དེ་འོད་ཟེར་འཕྲོ་འདུ་ཟེར་དེ་ནི་དེ་ནི་ད་འདི་ལ་འཇོག་འགྲོ་གི་ཡོད་རེད། ད་གཏི་མུག་རྡོ་རྗེ་མ་སྒོམ་དགོས་ཡོད་རེད། དེ་སྒོམ་དགོས་ཡོད་དུས་ད་འདི་ག་རེ་རེད་ཟེར་དུས། ད་ལྟ་ངེད་ཀྱི་དྲོད་གཤེར་ལས་སྐྱེས་པ་གི་ད་དྲོད་གཤེར་ལས་སྐྱེས་པ་དང་རྣམ་པ་འདྲ་བའི་གི་ལྷ་སྒོམ་ཚུལ་ཡིན་གྱི་ཡོད་རེད་ད། དེ་ཡིན་དུས་དེ་ད་ད་ལྟ་ངེད་ཀྱི་སྡོམ་འབྱུང་གི་འགྲེལ་བ་གི་ནང་ན་ཟླ་བ་དང་ས་བོན་ཙམ་ལས་སྐྱེས་པ་ནི་སྐྱེ་གནས་དྲོད་གཤེར་ལས་སྐྱེས་པའོ་གསུངས་དེ་ནི་ཁ་སང་གསུངས་འདུག་བ། དེ་གསུངས་དུས་ད་དེ་ག་རེ་རེད་ཟེར་དུས་ཡང་ན་ཟླ་བ་དཀར་དམར་ཙམ་ཟླ་བ་དཀར་དམར་ཙམ་ལ་བརྟེན་དེ་ནི་དེ་ནི་ཟེར་ན་སྒོམ་རྒྱུ་ན་འདྲ། ཡང་ན་ས་བོན་ཙམ་སྒོམ་དེ་ནི་དེ་ལས་དེ་ནི་ལྷ་ཡོངས་སུ་རྫོགས་པ་སྒོམ་རྒྱུ་དེ་སྐྱེ་གནས་དྲོད་གཤེར་ལས་སྐྱེས་པ་འབྱུང་བར་ཟེར་གྱི་གི་དེ་ནི་འདི་རེད་གསུངས་པ་རེད། ད་དེ་རྒྱུ་མཚན་ག་རེ་གསུངས་དུས་དཔེར་ན་ངེད་ཀྱི་དྲོད་གཤེར་ལས་སྐྱེས་པ་དེ་ཚོ་ཐམས་ཅད་དེ་དྲོད་དང་གཤེར་ཙམ་ལ་བརྟེན་དེ་ནི་དེ་ནི་ལུས་ཡོངས་སུ་གྲུབ་ཡོང་གི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་ས་བོན་ལས་འོད་ཟེར་འཕྲོ་འདུ་ཟེར་བ་ཙམ་ལ་བརྟེན་དེ་ནི་དེ་ནི་ད་ལྷ་ཡོངས་སུ་བསྒོམ་པ་རེད་ཟེར། དེ་ཡིན་དུས་ད་དེ་འདྲ་གི་སྒོ་ནས་ད་ལྟ་ངེད་ཀྱི་ཀྱེ་རྡོར་གྱི་ད་མར་ལུགས་ཀྱེ་རྡོར་གྱི་དེ་རུ་ཟེར་ན་སྒོམ་ཚུལ་དེ་འདྲ་གི་དབང་དུ་བྱས་པ་ཡིན་ན། ད་ལྟ་སྐྱེ་མཆེད་ཀྱི་ལྷ་དེ་ཚོ་སྒོམ་རྒྱུ་དེ་ག་རེ་རེད་འདུག་ཟེར་ན་དེ་ནི་དྲོད་གཤེར་ལས་སྐྱེ་གནས་དྲོད་གཤེར་ལས་སྐྱེས་པ་འབྱུང་བར་ཟེར་བྱེད་ཀྱི་དེ་ནི་དྲོད་གཤེར་ལས་སྐྱེས་པ་དང་སྐྱེ་གནས་དྲོད་གཤེར་ལས་སྐྱེས་པ་དང་རྣམ་པ་མཐུན་པའི་གི་དེ་རུ་ཟེར་དེ་ནི་ད་ལྷ་སྒོམ་ཚུལ་རེད་གསུང་གི་ཡོད་རེད། ད་དེ་འདྲ་ཟེར་ནས་སྦྱར་འོང་དུས་དེ་ལ་ད་མར་ལུགས་ཀྱི་ཀྱེ་རྡོར་ལྟ་བུ་ཅིག་གཅིག་ལ་ཆོ་ག་གཅིག་དེ་དེ་རུ་ཟེར་ནས་མ་ཆ་ཚང་གཅིག་གི་ལྷ་སྒོམ་ཚུལ་དེ་ཤེས་ཡོང་དུས་དེ་ལ་སྐྱེ་གནས་བཞི་ཀ་སྦྱོང་བར་ཟེར་གཅིག་གི་དེ་ནི་ལྷ་སྒོམ་ཚུལ་དེ་ཆ་ཚང་གཅིག་དེ་རུ་ཟེར་ནས་ཡོད་དེ་ཡོད་རེད་གསུངས་དེ་ནི་ད་དེ་རེད་ཟེར་བཤད་གི་ཡོད་རེད། ད་དེ་ད་ལྟ་རེ་རེ་བཞིན་དུ་སྦྱར་ཡོད་པ། དཔེར་ན་ཐོག་མ་དེ་ནི་ཚོགས་ཞིང་གི་སྐབས་ཀྱི་ཚོགས་ཞིང་ལ་ད་ཚོགས་བསགས་པའི་གི་སྔ་རོལ་དུ་དེ་ནི་སྐད་ཅིག་གྲངས་གཅིག་གི་སྒོ་ནས་རྫུས་སྐྱེས་དང་རྣམ་པ་མཐུན་པའི་ལྷ་སྒོམ་ཚུལ་དེ་བཤད། དེ་ནས་རྒྱུ་རྡོ་རྗེ་འཛིན་པ་བསྒོམ་པ་དང་ནི་དེ་ནང་བཞིན་ཅན་གྱི་དེ་ནས་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་གྱི་སྔར་ནས་རེད། རྒྱུ་རྡོ་རྗེ་འཛིན་པ་བསྒོམ་ཚུལ་དེ་ག་རེ་རེད་ཟེར་དུས་དེ་ལ་རྒྱུ་རྡོ་རྗེ་འཛིན་པ་བསྒོམ་ཚུལ་དེ་དེ་ནས་སྐྱེ་གནས་སྒོང་སྐྱེས་དང་རྣམ་པ་མཐུན་པའི་གི་ལྷ་ཡི་བསྒོམ་ཚུལ་རེད། རྒྱུ་རྡོ་རྗེ་འཛིན་པའི་སྔར་ནས་ལྷ་མོ་བརྒྱད་འབྱིན་ཚུལ་དེ་དང་། དེ་ནང་བཞིན་ཅན་གྱི་དེ་ནས་རྒྱུ་རྡོ་རྗེ་འཛིན་པ་འོག་ཏུ་ཞུ་དེ་ནས་གླུས་བསྐུལ་དེ་ནས་ད་འབྲས་བུ་རྡོ་རྗེ་འཛིན་པའི་ངོ་བོ་ལ་ཡར་བསྒོམ་ཚུལ་དེ་འདྲ་འགའ་ཅི་ར་སྐྱེ་གནས་མངལ་སྐྱེས་སྦྱོང་ཟེར་གྱི་དེ་རུ་ཟེར་ན་མངལ་སྐྱེས་དང་རྣམ་པ་མཐུན་པའི་ལྷ་བསྒོམ་ཚུལ་རེད། འབྲས་བུ་རྡོ་རྗེ་འཛིན་པ་བསྒོམ་ཚར་དེ་ནས་དེ་ནས་དེའི་གི་སྟེང་ན་སྐྱེ་མཆེད་ཀྱི་ལྷ་བསྒོམ་དགོས་ཡོད་རེད་བ། ད་སྐྱེ་མཆེད་ཀྱི་ལྷ་བསྒོམ་ཚུལ་དེ་འདྲ་འགའ་ཅི་ར་དེ་ནས་དེ་ན་དྲོད་གཤེར་ལས་སྐྱེས་པའི་སྐྱེ་གནས་དྲོད་གཤེར་ལས་སྐྱེས་པ་དང་རྣམ་པ་མཐུན་པ་གི་སྐྱེ་གནས་དྲོད་གཤེར་ལས་སྐྱེས་པ་སྦྱོང་བར་ཟེར་བྱེད་ཀྱི་དེ་ནས་ལྷ་ཡི་རྣལ་འབྱོར་རེད་ཟེར་དེ་ནས་ད་འོ་ད་དེ་རུ་ཟེར་ནས་བཤད་གི་ཡོད་རེད། དེ་སོགས་དེ་མར་ལུགས་ཀྱི་དེ་རུ་ཟེར་དེ་ནས་ད་བཞི་པ། དེ་འདྲ་ཡིན་དགོས་རེད་ད། འདི་དེ་ནས་ད་ཆོ་ག་གཅིག་གི་ནང་ན་དེ་ནས་ད་རྒྱས་བསྡུས་ཅི་རིགས་པ་གི་སྒོ་ནས་ཁ་ཤས་ལ། དེ་ནས་འདི་ན་སྐྱེ་གནས་སྐྱེ་གནས་སྦྱོང་བར་ཟེར་བྱེད་ཀྱི་ད་རྣམ་པ་མཐོང་བཞག་པ་ཟེར་དགོས་རེད་བ། དེ་འདྲ་རྐྱང་རྐྱང་གི་སྒོམ་ཚུལ་མ་གཏོགས་མེད་དེ་བ། དེ་འདྲ་ཡང་ཡོད་རེད། ཡོད་རེད་དེ་ད། བསྐྱེད་རིམ་གྱི་རྣལ་འབྱོར་གཅིག་གི་ནང་ལོགས་ལ་ཟེར་ད་ཆ་ཚང་གཅིག་གི་ནང་ལོགས་ལ་དེ་ནས་སྐྱེ་གནས་བཞི་ཀ་སྦྱོང་བར་ཟེར་བྱེད་ཀྱི་ད་ལྷ་སྒོམ་ཚུལ་ཆ་ཚང་ཡོད་བསྡད་པ་གི་བཤད་ཚུལ། ང་ཅིག་བཤད་ན་ད་དེ་འདྲ་ཅིག་རེད་གསུངས་རེད། ད་དེ་ཁ་སང་འདིའི་ནང་ན་མི་འདུག་འདི་གི་རྒྱུད་སྡེ་ཕྱི་ནང་འདི་གི་ནང་ན་མི་འདུག་དེ་ད་དེ་དེ་ཡང་ཅིག་ཤེས་ན་ཡག་པོ་ཡོད་ས་རེད་བསམ་གྱི་འདྲ་ཅིག་འདུག་ནམ་རྒྱུན་ང་ཚོས་བཤད་དུས་དེ་ལ་དེ་ནི་སྤྱི་ཡོངས་ཀྱི་དེ་ནི་སྐྱེ་གནས་རྣམ་པ་བཞི་དང་སྒོ་དང་ནི་དེ་ནི་ལྷ་སྒོམ་ཚུལ་ཅིག་བཤད་གི་ཡོད་རེད་མ་གཏོགས་ཆོ་ག་གི་བསྐྱེད་རིམ་རིམ་པ་གཅིག་ལ་སྦྱར་དེ་ནི་དེ་གི་ནང་གི་དེ་ནི་སྐྱེ་གནས་བཞི་ཀ་ལ་དེ་ནི་སྦྱོང་བར་ཟེར་གྱི་ལྷ་སྒོམ་ཚུལ་དེ་ཚོ་དེ་ཏོག་ཙམ་དེ་རུ་ཟེར་ནས་ཉུང་ཉུང་འདྲ་ཅིག་ཨེ་ཡིན་བསམ་གི་འདུག་དེ་རེད། ད་དེ་ནས་གཉིས་པ། གཙོ་འཁོར་བསྐྱེད་ཚུལ་ཟེར་སྒྲ་དུ་བཤད་པ་ནི་ཟེར། རེ་བ་ལས་བཀོད་ཡོད་པའི་བསྐྱེད་ཚུལ་ལ་དགུ་ལས། དང་པོ་སྤྱི་བོའི་བསམ་དེ་ནས་རྣལ་འབྱོར་མ་ཡི་འཁོར་ལོ་སྤྲོ། དྲི་ཟ་རབ་ཏུ་ཞུགས་པ་ནི་ལྷུང་དེ་ཞུ་བ་རྗེས་དྲན་པ་ལྷ་མོ་རྣམས་ཀྱིས་བསྐོར། རྗེས་དྲན་པ་ཟེར་མཚམས་ཀྱི་ལྷ་མོ་རྣམས་ཀྱིས་བསྐོར། བསྐོར་ནས་འཁོར་ལོའི་མགྲིན་པ་ནི་མིག་ལ་སོགས་པ་མིག་ལ་སོགས་ལ་གཏི་མུག་སོགས། རྡོ་རྗེ་གསུམ་པོ་གནས་སུ་འགོད་ཅེས་གསུངས་ཏེ། ད་འདིར་མཁའ་འགྲོ་མ་རྡོ་རྗེ་གུར། རྡོ་རྗེ་གུར་འདི་ད་བཤད་རྒྱུད་རྡོ་རྗེ་གུར་ད་ར་དེ་ཀྱེ་རྡོར་གྱི་ཀྱེ་རྡོར་གྱི་བཤད་རྒྱུད་རེད་བ། དེའི་ནང་ནས་ག་རེ་གསུང་གི་འདུག་ཟེར་དུས་ཟེར་ད། ང་ད་རེས་ད་འཁོར་གྱི་ལྷ་ཐམས་ཅད་ཀྱི་ཚུལ་འདྲ་ཅིག་གསུང་ཡོང་གི་འདུག་བ། དེ་གསུང་དུས་དེ་ལ་དང་པོ་སྤྱི་བོ་དེ་ས་ནས་རྣལ་འབྱོར་མ་ཡི་འཁོར་ལོ་སྤྲོའོ་གསུངས་དུས་ད་འདི་ཀྱེ་རྡོར་མར་ལུགས་ཀྱི་དེ་རུ་ཟེར་དེ་ན་དེ་སྒོམ་ཚུལ་དེ་རེད། དང་པོ་དེ་ནས་སྤྱི་བོ་དེ་ས་ནས་ཟེར་ན་རྒྱུ་རྡོ་རྗེ་འཛིན་པ་མངོན་བྱང་ལྔ་ཡི་སྒོ་ནས་རྒྱུ་རྡོ་རྗེ་འཛིན་པ་ཡ་གཅིག་མངོན་པར་བྱང་ཆུབ་པ་ལྔ་ཡི་སྒོ་ནས་རྒྱུ་རྡོ་རྗེ་འཛིན་པ་གཅིག་དེ་ནས་དེ་ནས་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་སྙོམས་པར་འཇུག་པ་གི་དེ་ནས་སྙོམས་པར་འཇུག་པར་ཟད། སྙོམས་པར་ཞུགས་པ་གི་དེ་ནས་ཡབ་ཀྱི་བྱང་སེམས་ཡུམ་གྱི་མཁའ་གསང་དུ་བབས། ཡུམ་གྱི་མཁའ་གསང་ལས་རྣལ་འབྱོར་མ་ཡི་འཁོར་ལོ་སྤྲོ་ཟེར་དུས་འཁོར་གྱི་རྣལ་འབྱོར་མ་ཐམས་ཅད་ད་དེ་འདྲ་ཟེར་ནས་ད་མར་སྤྲོ་དགོས་ཡོད་རེད་གསུངས། ཡ་ཡ་ཡ། དེ་ནས་ད་ག་ན། གཉིས་པ་ཆོ་ག་ཡིད་ཀྱིས་སོགས་བཤད་པ་ནི་ཟེར། ད་དེ་ནས་ཐོག་ལ་ཟེར། རྡོ་རྗེ་རྣམ་པ་བཞི་གཅིག་ལ། རྡོ་རྗེ་རྣམ་པ་བཞི་གཅིག་ལ་ཟེར། ད་ཆོ་ག་ཡིད་ཀྱིས་ཟེར་ན་ད་རྡོ་རྗེ་རྣམ་པ་བཞི་གཅིག་ཟེར་ན་གཅིག་པ་རེད་འདུག་རེད་བ། སྟོང་ཉིད་བསྒོམས་ནས་པད་ཉི་ལ་སོགས་པའི་གདན་གྱི་སྟེང་དུ་ལྷ་ཡི་ས་བོན་ལས་འོད་ཟེར་འཕྲོས། སླར་འདུས་པ་ལས་ལྷ་ཡི་སྐུ་རྫོགས་པར་བསྐྱེད་དེ་ཟེར། ད་བསྐྱེད་དེ། གནས་གསུམ་དུ་ཡི་གེ་གསུམ་འགོད་པ་ལ་སོགས་པ་སྟེ་གསང་འདུས་རྒྱུད་གསུམ་མ་ལས་དང་པོ་སྟོང་ཉིད་བྱང་ཆུབ་སེམས། གཉིས་པ་ས་བོན་བསྡུས་པའོ། གསུམ་པ་ལ་ནི་གཟུགས་བརྙན་རྫོགས། བཞི་པ་ལ་ནི་ཡིག་འབྲུ་དགོད། རྡོ་རྗེ་རྣམས་ཀྱིས་འདི་དག་གི། ཐ་མར་སྒྲུབ་པའི་བསྙེན་པ་བྱ། ད་འདི་རྡོ་རྗེ་བཞི་གཅིག་དེ་གསང་འདུས་རྒྱུད་གསུམ་གྱི་ལུགས་རེད་གསུངས་པ་རེད། ད་གསང་བ་འདུས་པ་གི་ལུགས། གསང་བ་འདུས་པ་གི་ནང་ནས་གསང་འདུས་རྒྱུད་གསུམ་མ་གི་གསུངས་བཞག་པ་ད་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡོང་དུས་དེའི་ལུགས་ལྟར་དུ་ཟེར་བ་ཡིན་ན་རྡོ་རྗེ་བཞི་གཅིག་དེ་ག་རེ་རེད་ཟེར་དུས་དེ་ལ་ཐོག་མ་སྟོང་ཉིད་སྒོམ་རྒྱུ་དེ་རེད་ཟེར། སྟོང་ཉིད་སྒོམ་པ་འདི་ཡར་སྦྱར་བ་ཡིན་ན་དེ་ནི་ག་རེ་རེད་ཟེར་དུས་ཚོགས་བསགས་ཀྱི་ཁོངས་སུ་འདུ་གི་ཡོད་རེད་ད། ཁ་སང་ཚོགས་བསགས་དེ་ལ་བསོད་ནམས་ཀྱི་ཚོགས་བསགས་པ་དང་ཡེ་ཤེས་ཀྱི་ཚོགས་བསགས་པ་ཟེར་ནས་གསུངས་འདུག་བ། སྔོན་བསགས་ལྔ་གཅིག་འདྲ་ན་དེ་མ་དུ་རོགས་ཟེར་དེ་ནི་སྔོན་བསགས་ལྔ་དེ་བདག་ཉིད་ད་ར་དེ་བདག་ཉིད་ས་བོན་ས་མཚན་གྱི་སྒོ་ནས་མ་དེ་ཕྱིན་ཆོག་ནས་སྔོན་བསགས་ལྔ་དེ་བརྩི་གི་འདུག་བ། ད་འདི་འདྲ་ཁ་ཅིག་ར་དེ་ནི་སྟོང་ཉིད་སྒོམ་པ་དེ་ནི་དུ་རོགས་ཟེར་ནས་བརྩི་གི་འདུག་ཤུ་ནེ་ཏ་དང་སྭ་བྷཱ་ཝ་ལ་སོགས་པའི་སྔགས་ཀྱི་དོན་སྒོམ་དེ་ནི་སྟོང་ཉིད་སྒོམ་པ་དེ་རེད། སྟོང་ཉིད་སྒོམ་དེ་ནི་དེ་གི་ངང་ནས་པད་ཉི་ལ་སོགས་པའི་གདན་གྱི་སྟེང་དུ་ལྷ་ཡི་ས་བོན་ལས་འོད་ཟེར་འཕྲོས། སླར་འདུས་པ་ལས་ལྷ་སྐུ་རྫོགས་པར་བསྐྱེད་གསུངས་རེད་བ། ད་གཉིས་པ་ལ་ནི་ས་བོན་བསྡུས་ཟེར། དེ་རེད། གཉིས་པ་ལ་རང་རང་སོ་སོ་གི་ལྷ་གང་དང་གང་སྒོམ་དགོས་ཡོད་པ་གི་དེ་གི་ས་བོན་ད་ཧཱུྃ་ཡིག་ལ་སོགས་པ་དེ་འདྲ་ཟེར་ནས་སྒོམ་ཟེར། ད་ལྷ་གི་གདན་ཡིན། ད་ཇི་མ་ཇི་ལྟར་སྒོམ་དགོས་རེད་བ། གཞལ་ཡས་ཁང་གི་ལྷ་གནས་དང་ནི་གཞལ་ཡས་ཁང་དང་ལྷ་གནས་དང་ལྷ་གནས་ཀྱི་དེ་ནི་གདན། ལྷ་སོ་སོ་གི་གདན་ག་རེ་ཡོད་པ་དེ་ཚོ་ཆ་ཚང་སྒོམ་དེ་ནི་དེ་ནི་དེ་གི་ལྷ་སོ་སོ་གི་གདན་གྱི་སྟེང་ན་ས་བོན་སྒོམ་དེ་ནི་ས་བོན་ལས་འོད་ཟེར་འཕྲོ་ཞིང་ཚུར་བསྡུ་དགོས་ཟེར། ས་བོན་བསྡུ། གཉིས་པ་ས་བོན་བསྡུས་པའོ་གསུངས་ཏེ་ས་བོན་ལས་འོད་ཟེར་འཕྲོ་ཞིང་ཚུར་བསྡུ་དགོས་ཚོ་ཅིག་དོན་དག་རེད། དེ་དེ་ནི་རྡོ་རྗེ་བཞི་གཅིག་གི་ནང་གི་གཉིས་པ་རེད་ཟེར། དེ་ནས་གསུམ་པ་ལ་ནི་གཟུགས་བརྙན་རྫོགས་གསུངས་འདུག་བ། དེ་གོང་དུ་ནི་དེ་གསུངས་འདུག་བ། ལྷ་ཡི་སྐུ་རྫོགས་པར་བསྐྱེད་པ་སྟེ་ཟེར་དེ་ནི་དེ་ནི་ད་འོད་ཟེར་ཡང་བསྐྱར་དེ་ནི་འོད་ཟེར་སྤྲོ་བསྡུ་ཟེར་དེ་ནི་ད་ལྷ་སྐུ་ཡོངས་སུ་རྫོགས་པ་ལ་དུ་རོགས་ཟེར་ནས་འཇུག་རྒྱུ་རེད་ཟེར། ད་ཡང་ན་དེ་ནི་ད་ལྟ་ས་བོན་ལས་འོད་ཟེར་འཕྲོ་བསྡུ་ཟེར་དེ་ནི་ཚུར་འདུས་ཡོང་དུས་དེ་ཡང་ལྷ་སྐུ་ཡོངས་སུ་རྫོགས་པ་ལ་དུ་རོགས་ཟེར་ནས་ལྷ་གི་ཞལ་གསལ་མཚན་མ་ཡོངས་སུ་རྫོགས་པ་ལ་དགོངས་རྒྱ་དེ་རྫོགས་རེད། དེ་ག་རེ་རེད་ཟེར་དུས་དེ་ལ་ད་གསུམ་པ་རེད་ཟེར། རྡོ་རྗེ་ཆོ་ག་བཞི་གཅིག་གི་ནང་གི་གསུམ་པ་དེ་ཡིན་ཟེར། བཞི་བ་ལ་ནི་ཡིག་འབྲུ་དགོད་གསུངས་འདུག་བ། བཞི་བ་ལ་ནི་ཡིག་འབྲུ་དགོད་ཚོ་ཅིག་འདི་ད་ག་རེ་རེད་ཟེར་དུས་ད་ལྟ་སྐྱེ་མཆེད་ཀྱི་ལྷ་སྒོམ་རྒྱུ་དེ་རེད། ད་སྐྱེ་མཆེད་ཀྱི་ལྷ་སྒོམ་རྒྱུ་དེ་ལ་རྒྱས་བསྡུས་ཅི་རིགས་པ་ཡོད་རེད། ད་ཁ་སང་གོང་དུ་ནི་རེད། ད་ག་ནི་རེད་གོ། ད་ཁ་ཤས་ཅིག་རེ་ཤེས་ཡོད་དེ། ད་ཅིག་ཟེར་ན་འོ་དེ་ནི་ཡིན་ན་ད། སྐྱེ་མཆེད་ཀྱི་ལྷ་སྒོམ་རྒྱུ་དེ་ལ་རྒྱས་པ་ལྟར་དུ་ཟེར་བ་ཡིན་ན་སྐྱེ་མཆེད་ཀྱི་ལྷ་ཇི་མ་ཇི་བཞིན་སྒོམ་རྒྱུ་ཡོད་རེད་ད། སྒོམ་རྒྱུ་ཡོད་རེད་དེ། ད་དེ་བསྡུས་པ་ལྟར་དུ་ཟེར་བ་ཡིན་ན་སྐྱེ་མཆེད་ཀྱི་ལྷ་དེ་ཚོ་ཐམས་ཅད་ལ་དེ་ནས་ལྷ་གི་ས་བོན་རྐྱང་པ་དེ་རོགས་ཟེར་ནས་སྒོམ་རྒྱུ་ཡོད་རེད། དེ་འདྲ་ཟེར་དེ་ནི་དེ་ནས་ལྷ་གང་དང་ལྷ་ག་རེ་སྒོམ་པ་ཡོད་ན་དེ་གི་ལྷ་ཡོངས་སུ་རྫོགས་པ་སྒོམ་ཚར་དུས་དེ་ལ་དེ་གི་གནས་གསུམ་ལ་ཡི་གེ་གསུམ་བཀོད་རྒྱུ་མཛད་སོང་ནི་འདྲ། ཡང་ན་སྐྱེ་མཆེད་ཀྱི་ད་མིག་རྣ་སྣ་ལྕེ་ལ་སོགས་པ་དེ་ཚོ་ཐམས་ཅད་ལ་དེ་ནས་ཡི་གེ་བཀོད་རྒྱུ་མཛད་སོང་ནི་འདྲ། དེ་ཚོ་རེད་ད། དེ་ག་རེ་རེད་ཟེར་དུས་ད་ནི་ནི་ཡིག་འབྲུ་དགོད་པ་ཚོ་རེད་ཟེར། རྡོ་རྗེ་རྣམས་ཀྱིས་འདི་དག་གི་ཐ་མར་སྒྲུབ་པའི་བསྙེན་པ་བྱ་ཟེར། དེ་ལྟ་བུ་རྡོ་རྗེ་བཞི་པོ་དེ་ཉིད་ཀྱི། དེ་ནས་འདི་གི་བསྙེན་པ་བྱ། བསྙེན་པ་ཟེར་དགོས་རེད་གསུངས་པ་རེད། ད་འདི་རེད། ད་དེ་འདྲ་གསུངས་འདུག་ད་དེ་ད་ལྟ་གི་གསང་འདུས་རྒྱུད་ཕྱི་མ་གི་ཁུངས་ཟེར་ནས་དེ་བཤད་ཡོད་པ་རེད། དེ་ནས་བརྟག་གཉིས་ལས་ཟེར། ད་རྒྱུད་བརྟག་གཉིས་ཀྱི་ནང་ལོགས་ལ། ཡང་ན་སྟོང་པ་ཟང་ཐལ་དུ། གཉིས་པ་ལ་ནི་ས་བོན་དུ། གསུམ་པ་ལ་ནི་གཟུགས་བརྙན་རྫོགས། བཞི་པ་ལ་ནི་ཡིག་འབྲུ་དགོད་ཅེས་སོ་ཟེར། ད་དེ་གཅིག་པ་རེད། དེ་གཉིས་མོ་གཅིག་ཅི་འདུག་དེ་གི་དེ་ནི་རྡོ་རྗེ་ཆོ་ག་བཞི་གཅིག་ཟེར་གྱི་དེ་གི་ཅི་ཚོད་དུ་བཤད་ལེ་རེད། དེ་ནི་རྡོ་རྗེ་ཆོ་ག་གསུམ་གཅིག་ཟེར་རེད། ད་རྡོ་རྗེ་ཆོ་ག་གསུམ་གཅིག་དེ་ནི་པད་ཉི་ལ་སོགས་པའི་གདན་གྱི་སྟེང་དུ་ལྷ་ཡི་ས་བོན་ལས་བྱུང་བའི་ས་མཚན་ས་བོན། ས་མཚན་ས་བོན་གྱིས་མཚན་པ་ཡོངས་སུ་གྱུར་པ་ལས་ལྷ་ཡི་སྐུ་རྫོགས་པར་བསྐྱེད་པ་སྟེ་ཟེར། ད་འདི་གི་རྡོ་རྗེ་ཆོ་ག་གསུམ་གཅིག་ཟེར་དུས་དེ་ལ་ཐོག་མར་ག་རེ་དགོས་རེད་ཟེར་དུས་པད་ཉི་ལ་སོགས་པའི་གདན་གྱི་སྟེང་དུ་ཟེར་རེད། ད་ལྷ་གནས་ཀྱི་སྟེང་ལ་ད་ལྷ་གི་གདན་ག་རེ་ཡོད་པ་དེ་རེད། དེ་གི་སྟེང་དུ་ལྷ་ཡི་ས་བོན་ལས་བྱུང་བའི་ས་མཚན་ས་བོན་གྱིས་མཚན་པ་ཡོངས་སུ་གྱུར་པ་ཟེར་རེད། དང་པོ་ལྷ་ཡི་ས་བོན་བསྒོམ། ལྷ་ཡི་ས་བོན་ལས་འོད་ཟེར་སྤྲོ་བསྡུ་ཟེར། དེ་དེ་ནས་ལྷ་གི་ས་མཚན་ལ་གྱུར། ས་མཚན་དེ་ཡང་ས་བོན་གྱིས་མཚན་པ། ད་གོང་གི་དཔེར་ན་ཧཱུྃ་ཡིག་རེ་སྒོམ་ཁ་ཅིག་ར་ཧཱུྃ་ཡིག་དེ་འོད་ཟེར་སྤྲོ་བསྡུ་ཟེར་ན་དེ་རྡོ་རྗེ་ལྟེ་བ་རྡོ་རྗེ་ལ་འགྱུར། རྡོ་རྗེ་དེ་ཡང་ལྟེ་བ་ཧཱུྃ་ཡིག་གིས་མཚན་པ་ལྟ་བུ་དེ་འདྲ་ཟེར་ནས་འགྱུར་ཟེར། དེ་ཡོངས་སུ་གྱུར་པ་ལས་ལྷ་ཡི་སྐུ་ཡོངས་སུ་རྫོགས་པར་གྱུར་པ་སྟེ་ཟེར། དེ་ནི་བརྟག་གཉིས་ལས་ཟེར། ད་རྡོ་རྗེ་ཆོ་ག་གསུམ་གཅིག་དེ་གི་ཁུངས་དེ་ལ་བརྟག་གཉིས་དྲངས། རང་གི་སྙིང་ཁར་རེ་ཕ་བསྒོམ་ཟེར། རང་གི་སྙིང་ཁར་རེ་ཕ་བསྒོམ། རང་གི་སྙིང་གར་རེ་ཕ་སྒོམ་ཟེར་གྱི་ད་འདི་གི་མ་འགྲེལ་བ་རྒྱག་འོང་དུས་དེ་ལ་ག་རེ་ཟེར་འགྲེལ་བ་རྒྱག་གི་འདུག་ཟེར་ན། རང་གི་གདན་གྱི་ཟེར། ད་རང་གི་གདན་རོ་ཡི་གདན་ད། འདི་བརྟག་གཉིས་དེ་དེ་ནི་ཀྱེ་རྡོར་རེད་བ། ཀྱེ་རྡོར་གྱི་དོར་ཟེར་ན་སྒོམ་ཐབས་བཤད་གི་ཡོད་རེད། དེ་འདྲ་བྱས་ན་བཤད་དགོས་འདུག་འདི་དེ་འདྲ་བྱས་མ་ཚིག་དེ་འགྲོ་དེ་ཏོག་ཙམ་ཏོག་ཙམ་ཞིབ་མོ་མ་བྱས་ན་འདི་ཁྱེད་ཚོ་གི་རོ་གི་ཁ་ཏོག་ཙམ་གསལ་པོ་ཅིག་མ་རེད། རང་གི་སྙིང་གར་རེ་ཕ་སྒོམ་ཟེར་དུས་དེ་ལ་རང་གི་གདན་རོ་གདན་ཡོད་རེད་བ་ད། བརྟག་གཉིས་ཀྱི་དེ་ནི་ཀྱེ་རྡོ་རྗེ་གི་གདན་ཡོད་དེ་ནི་རོ་གདན། རོ་གདན་དེ་གི་སྙིང་ག་གི་སྟེང་ན་རེ་ཕ་སྒོམ་དགོས་གསུངས་རེད། རེ་ཕ་ཟེར་གྱི་དེ་རམ་ཡིག་རེད། ད་ཁ་སང་གོང་དུ་ཞུས་ཡོད་བ་དེ་གི་རེ་ཕ་ཟེར་གྱི་ཁ་སང་གོང་དུ་ཡོད་དེ། དེ་ལས་སོང་ཉིད་དཀྱིལ་འཁོར་རོ་ཟེར་ཏེ་ད་དེ་རེ་ཕ་དེ་ལས་སོང་བ་ཟེར་ན་ཆོག་གི་འདུག་རམ་ཡིག་དེ་ལས། རམ་ཡིག་དེ་ཡོངས་སུ་གྱུར་པ་ལས་དེ་ནི་ཉི་མའི་དཀྱིལ་འཁོར་སྒོམ་དགོས་ཟེར་རེད། ད་དེ་ཚོ་དུས་རོ་གདན་གྱི་སྙིང་ག་ལ་དེ་ནི་ད་རམ་ལས་ཉི་མའི་དཀྱིལ་འཁོར་སྒོམ་གྱི་དེ་རེད་འདུག་བ། དེ་ནི་ཧཱུྃ་གི་རྣམ་པ་ཉིད། ཐབས་དང་ཤེས་རབ་རང་བཞིན་ཅན། ཧཱུྃ་ལས་བྱུང་བའི་རྡོ་རྗེ་ནི། ཁ་དོག་ནག་པོ་འཇིགས་ཆེན་པོ་གསུངས་རེད། ད་དེ་ནས་ད་ལྟ་གི་ཉི་མའི་དཀྱིལ་འཁོར་དེ་ད་གདན་རེད་བ་ད། ཉི་དཀྱིལ་གྱི་གདན་དེ་གི་སྟེང་དུ་དེ་ནས་ད་བཅོམ་ལྡན་འདས་ཀྱེ་རྡོ་རྗེ་གི་ས་བོན་ཧཱུྃ་ཡིག་སྒོམ་དགོས་གསུངས་རེད། ཧཱུྃ་ཡིག་ཧཱུྃ་གི་རྣམ་པ་ཉིད། ཐབས་དང་ཤེས་རབ་རང་བཞིན་ཅན་གསུངས་དུས་དེ་ལ་ད་དེ་འདྲ་ཧཱུྃ་ཡིག་དེ་ཡང་ནི་ངོ་བོ་ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་རང་བཞིན་ཅན་ཟེར་ན་ཆོག་གི་འདུག་ཐབས་ཤེས་ཟུང་དུ་འཇུག་པའི་རང་བཞིན་ཅན་གྱི་སྒོམ་དགོས་ཟེར། ད་འདི་ག་རེ་ཟེར་ཏེ་གསུང་ཡིག་འབྲུ་ལ་བསམ་ཆོག་པ་ཟེར་རེད་འདི་ལ། དེ་ལྟ་བུའི་ཧཱུྃ་ཡིག་དེ། ད་ཧཱུྃ་ལས་བྱུང་བའི་རྡོ་རྗེ་ནི། ཁ་དོག་ནག་པོ་འཇིགས་ཆེན་པོ། ལྟེ་བའི་དབུས། རྡོ་རྗེ་ལྟེ་བའི་དབུས་གནས་པ། ཡང་ནི་ཧཱུྃ་གི་དེ་ཉིད་སྒོམ་གསུངས་དུས། ད་ད་ལྟ་གི་དེ་ནི་ཧཱུྃ་ཡིག་དེ་ཡོངས་སུ་གྱུར་པ་ལས་རྡོ་རྗེ་རེ་ལ་འགྱུར་ནི་དགོས་ཟེར། ཧཱུྃ་ལས་བྱུང་བའི་རྡོ་རྗེ་ནི། དེ་ལྟ་བུའི་རྡོ་རྗེ་དེ་ཡང་ཁ་དོག་ནག་པོ་འཇིགས་ཆེན་པོ་ཟེར། རྡོ་རྗེ་ནག་པོ་ཅིག་སྒོམ་དགོས་གསུང་གི་ཡོད་རེད་ད། རྡོ་རྗེ་རྩེ་ལྔ་པ་ནག་པོ། དེ་ཡང་ནི་དེ་ནི་ད་ཡར་གྱི་རྩེ་ལྔ་པ་དང་མར་གྱི་རྩེ་ལྔ་པོ་དེ་ཚོ་ཐམས་ཅད་ཀྱི་སོར་བཞི་གི་དེ་ནི་རྩེ་ལྔ་པོ་དེ་ཚོ་ཐམས་ཅད་དེ་དབུ་ར་ལ་མ་ཐོགས་པ་དེ་ནི་ར་ཁ་གདངས་པ་དེ་འདྲའི་རྡོ་རྗེ་དྲག་པོའི་རྡོ་རྗེ་ཟེར་གི་རེད། ནམ་རྒྱུན་ང་ཚོ་རྡོ་རྗེ་དྲིལ་བུ་ཡོད་རྒྱུ་གི་དེ་གི་རྡོ་རྗེ་དེ་ཚོ་འདྲ་ཁ་ཅིག་ར་ནམ་རྒྱུན་དེ་ནི་དེ་ལ་ཞི་བའི་རྡོ་རྗེ་ཟེར་རེད། ཞི་བའི་རྡོ་རྗེ་ཟེར་དུས་དེ་གི་སོར་བཞི་གི་ར་དེ་གཅིག་གི་ར་དེ་ལ་ཕར་འབྱར་ཡོད་མ་རེད། འབྱར་ཏེ་ཡོད་རེད་ཟེར་དགོས་རེད་བ། ཞི་བའི་རྡོ་རྗེ་དེ་ལ་འབྱར་ཏེ་ཡོད་རེད། དྲག་པོ་གི་རྡོ་རྗེ་ཟེར་གྱི་དེ་དེ་ནི་རྡོ་རྗེ་རྩེ་ལྔ་པ་ཡིན་པ་གང་ཞིག་ལ་དེ་ནི་དེ་གི་སོར་བཞི་གི་རྩེ་དེ་ཕར་དེ་ནི་དབུ་གི་ར་དེ་ལ་མ་ཐོགས་པ་རྩེ་ནས་ཚུར་དུ་རོགས་ཟེར་ནས་ད་ར་ཟེར་དུ་རོགས་ཟེར་ནས་ད་ཁ་གདངས་པ་ལྟ་བུ་ཟེར་དགོས་རེད་བ། དེ་འདྲས་རེད་དེ་བ། དེ་འདྲས་ཡོད་རེད། ད་དེ་ལ་དེ་ནི་རྡོ་རྗེ་ད་ར་དྲག་པོའི་རྡོ་རྗེ་ཟེར་གི་ཡོད་རེད། ནམ་རྒྱུན་ངེད་ཀྱི་རྡོ་རྗེ་དྲིལ་བུ་ཟེར་ནས་ཁོ་བཅོས་འདུག་རྒྱུ་དེ་ཚོའི་ནང་ལོགས་ལ་དེ་ནི་ར་དེ་གི་རྩེ་མོ་དེ་དེ་ནི་དབུ་ར་ལ་ཕར་མ་འབྱར་ལས་དེ་གི་རྡོ་རྗེ་དེ་དེ་སུ་དཀོན་པོ་ལ་ཅིག་རེད། དེ་འདྲ་གི་དེ་ནི་ཁ་དོག་ནག་པོ་དྲག་པོ་ཉམས་ཀྱིས། དེ་ནི་རྡོ་རྗེ་རྩེ་ལྔ་པ། ད་རྡོ་རྗེ་རྩེ་ལྔ་པ་དེ་ཚོ་ཐམས་ཅད་སྒོམ་དགོས་ཀྱི་གི་དེ་ནི་རྒྱང་ཟ་དང་རྒྱབ་ཀྱི་དུ་རོགས་ཟེར་ནས་ཡོད་རེད་དེ། ད་དེ་ཚོ་དེ་ཞིབ་མོ་ཤེས་མ་ཤེས་མི་འདུག་ད་ལྟ་འདི་ནི་མ་དེ་འདྲ་ཅིག་དེ་ཡང་ན་དེ་ནི་ཁ་དོག་ནག་པོ་འཇིགས་ཆེན་པོ་ཟེར། དྲག་པོ་ཉམས་དང་ལྡན་པ་འཇིགས་སུ་རུང་བ་དེ་འདྲ་ཅིག་སྒོམ་དགོས་ཟེར། རྡོ་རྗེ་ལྟེ་བའི་དབུས་གནས་པ། ཡང་ནི་ཧཱུྃ་གི་དེ་ཉིད་སྒོམ་གསུངས་ཏེ། དེ་ལྟ་བུའི་རྡོ་རྗེ་དེ་ཉིད་ཀྱི་ལྟེ་བ་ལ་ཟེར་དང་། རྡོ་རྗེ་དེ་ཉིད་ཀྱི་ལྟེ་བ་ལ་ཡང་སླར་ཡང་དེ་ནི་ཧཱུྃ་སྒོམ་དགོས་ཟེར། ཧཱུྃ་སྒོམ་དགོས་ཟེར། རྡོ་རྗེ་དེ་ད་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་རྡོ་རྗེ་རྩེ་ལྔ་པ་སྒོམ། རྡོ་རྗེ་རྩེ་ལྔ་པ་དེ་ཡང་ན་ལྟེ་བ་ལ་ཧཱུྃ་ཡིག་གིས་མཚན་པ་ཅིག་སྒོམ་དགོས་ཀྱི་རེད་ཟེར། ད་དེ་ཐུགས་གསང་མཚན་ནས་གསང་ཆོག་པ་ཟེར། དེ་ནས་དེར་ཧཱུྃ་གི་རྣམ་པར་འགྱུར། དེ་ནས་ཞེ་སྡང་བདག་ཉིད་རྣམ་པར་སྒོམ་ཟེར། ད་དེ་ལྟ་བུ་ཧཱུྃ་གིས་མཚན་པའི་གི་རྡོ་རྗེ་ཡོད་སོང་བ་ད་དེ་ལ་གོ་དགོས་རེད། འདི་ཧཱུྃ་གིས་མཚན་པའི་གི་རྡོ་རྗེ་ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་ལས་ཟེར། ཞེ་སྡང་བདག་ཉིད་རྣམ་པར་བསྒོམ་ཟེར་ཏེ། ཞེ་སྡང་རྣམ་པར་དག་པའི་བདག་ཉིད་ཅན་གྱི་བཅོམ་ལྡན་འདས་ཀྱེ་རྡོ་རྗེ་ཉིད་དུ་བསྒོམ་དགོས་ཟེར། ད་དེ་ཤེས་རབ་སྐུ་ཡོངས་སུ་རྫོགས་པ་ལས་བྱང་ཆུབ་པ་ཟེར་དེ་ནི་ད་དེ་རེད། དེ་རེད་ཟེར་ཞེས་སོ། དེ་ད་རྡོ་རྗེ་ཆོ་ག་གསུམ་ཞིག་ནོ། དེ་ནས་སྙིང་པོ་ཚིག་ཙམ་ལས་སྐྱེས་པ་དང་སྐད་ཅིག་དྲན་རྫོགས་སུ་སྐྱེས་པ་ནི་རྟོགས་སླ་སྟེ། ད་སྙིང་པོའི་ཚིག་ཙམ་ལས་སྐྱེས་པ་ཟེར་རེད། ད་སྙིང་པོ་གི་ཚིག་བརྗོད་པ་ཙམ་གྱིས་ད་ལྟ་གོང་དུ་ཤོད་ཀྱི་དེ་རེད། ད་སྐད་ཅིག་ད་ར་དེ་ཀྲོང་དཀྱིལ་ལ་དེ་ནས་མ་ལོག་གི་ད་ར་ཀྱེ་རྡོར་སྒོམ་དེ་དེ་ལ་ད་ར་ཚོགས་ཞིང་གི་སྔོན་དུ་རང་ཉིད་བཅོམ་ལྡན་འདས་ཞལ་བརྒྱད་ཕྱག་16་པ་དེ་རུ་སོང་ནས་སྒོམ་འཇུག་རེད། དེ་ལ་ཧེ་བཛྲ་ཟེར་བརྗོད་པ་ཙམ་གྱིས་དེ་ནས་ངག་གི་དེ་སྒྲ་བརྗོད་པ་ཙམ་གྱིས་སྐད་ཅིག་གི་དེ་རུ་སོང་ནས་བཅོམ་ལྡན་འདས་ཞལ་བརྒྱད་ཕྱག་16་པའི་སྐོར་སྒོམ་ཡོད་ཀྱི་དེ་འདྲ་ཡོད་རེད། དེ་དང་དེ་ནས་སྐད་ཅིག་དྲན་རྫོགས་སུ་སྐྱེས་པ་ནི་རྟོགས་སླ་སྟེ་ཟེར། སྐད་ཅིག་དྲན་རྫོགས་སུ་སྒོམ་པ་དེ་ད་ལྟ་ངེད་ཀྱི་ཕག་མོ་དེ་ཚོ་ལ་མང་པོ་འདུག་བ། དེ་ནས་སྐད་ཅིག་དྲན་རྫོགས་ཀྱི་སྒོམ་པ་འདུག་བ། དེ་ནང་བཞིན་ཟེར་དེ་ཚོ་ཐམས་ཅད་ནི་རྟོགས་སླ་སྟེ་ཟེར། དེ་ལ་ད་ཕར་སྟོང་ཉིད་ལ་སྒོམ་ཚར་རེད། སྟོང་ཉིད་ལ་སྐད་ཅིག་གི་དོ་རུ་ཟེར་དེ་ན་ད་སྟོང་ཉིད་ཀྱི་ངང་ལས་ལྷ་སྐུ་ཡོངས་སུ་རྫོགས་པའི་སྐུ་ལ་ལྡང་འགྲོ་གི་རེད། དེ་ལ་ད་མི་ཤེས་ཀྱི་ཆེ་མེད་ཟེར། ཐམས་ཅད་ལ་རྫོགས་བྱེད་ཀྱི་ཡན་ལག་ཏུ་ཡེ་ཤེས་པ་གཞུག་པ་དང་དབང་བསྐུར་བ་མཆོད་བསྟོད་ལ་སོགས་པ་བྱ་བར་བཤད་དོ་ཟེར། ད་དེ་གི་ལྷ་དེ་བསྒོམ་ཚར་བསྒོམ་ཚར་བ་དེ་རྫོགས་པར་བྱེད་པའི་གི་ཡན་ལག་ཡན་ལག་དེ་རྫོགས་བྱེད་ཀྱི་དེ་གི་རྫོགས་བྱེད་ཀྱི་ཡན་ལག་ལ་ད་དེ་ར་དེ་ཡེ་ཤེས་པ་སྤྱན་དྲངས། དེ་ནས་ད་དེ་བསྟིམ། དེ་ནས་དེ་ནང་བཞིན་གྱི་དབང་བསྐུར་རྒྱས་གདབ་མཆོད་པ་བྱེད་བསྟོད་པ་བྱེད་དེ་ཚོ་ཐམས་ཅད་དེ་ཇི་མ་ཇི་བཞིན་དུ་འགྲོ་དགོས་རེད་གཅིག་པ་རེད་ཟེར་རེད། ད་འདི་ཡ་གཅིག་དུས་དེ་ལ་གཅིག་ཚོར་དེ་ལ་རྒྱས་བསྡུས་འདྲ་མི་འདྲ་ག་རེ་སོང་བ་ཡོད་ན་དེ་ནས་དེ་རེད་དེ་ཡིན་ད་དེ་ཚོ་ཐམས་ཅད་དེ་གཅིག་པ་རེད་སོང་། འོ་ད་དེ་གསུངས་འདུག་ད་དེ་ཡི་གཉིས་ཀྱི་བར་དེ་འཕང་འགྲོ་ཅི་ཟེར་ནི་ས་ར་དེ། ད་གཉིས་པ་གཙོ་འཁོར་བསྐྱེད་ཚུལ་ཟེར་ར་དེ་བཤད་པ་ནི། ཞི་བ་ལྷའི་སྐུ་ཡོད་པ་བསྐྱེད་ཚུལ་ལ་གུར་ལས་དང་པོ་སྐྱེས་བུ་བསམ། དེ་ནས་རྣལ་འབྱོར་མ་ཡི་འཁོར་ལོ་བཀྲ། དྲི་ཟ་རབ་ཏུ་ཞུགས་པ་ནི། རླུང་དུ་ཞུ་བ་རྗེས་དྲན་པ། མཚམས་ཀྱི་ལྷ་མོ་རྣམས་ཀྱིས་བསྐོར། བསྡུས་ནས་འཁོར་ལོའི་མགྲིན་པ་ནི། མིག་ལ་སོགས་ལ་གཏི་མུག་སོགས། རྡོ་རྗེ་གསུམ་པོ་གནས་སུ་དགོད། ཅེས་གསུངས་ཏེ། ད་འདི་གི་དོན་དག་དེ་མ། དེ་ནི་མ་རེད་ཟེར་འགྲེལ་པ་གི་ནང་ན་གསུངས་ཡོང་གི་འདུག་དེའི་དོན་དག་དེ་ག་རེ་ཟེར་ཏེ་དང་པོ་སྐྱེས་བུ་དེ་བསམ་ནས་གསུངས་འདུག་བ། དེ་ཡང་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་བསྐྱེད་ནས་རྫོགས་རྒྱུ་དེ་རེད་ད། རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་ཁ་སང་གོང་དུ་མངོན་བྱང་ལྔ་ལ་སོགས་པ་གི་སྒོ་ནས་བསྐྱེད་ཚུལ་གསུངས་འདུག་བ། དེ་འདྲ་འདྲ་ཡོད་རེད་ད། རྒྱུ་རྡོ་རྗེ་འཛིན་པ་བསྐྱེད་པར་ཟེར་བ་དེ་ལ་ཡིན་གཅིག་མིན་གཉིས་མངོན་བྱང་ལྔ་སྒོ་ནས་བསྐྱེད་པའི་ངེས་པ་ཡང་མི་འདུག་ད་བསྐྱེད་རིམ་པ་གི་སྒོ་ནས་བསྐྱེད་གི་ཡོད་རེད་དེ། གང་ལྟར་དེ་འདྲ་ཟེར་ན་ཐོག་མར་རྒྱུ་རྡོ་རྗེ་འཛིན་པ་བསྐྱེད་པ་དེ་གསུངས་པ་རེད། དེ་ནས་རྣལ་འབྱོར་མ་ཡི་འཁོར་ལོ་སྤྲོའོ་གསུངས་འདུག་བ། ད་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་བསྐྱེད་ནས་སྙོམས་པར་ཞུགས་པ་ལས་འཁོར་གྱི་ལྷ་རྣམས་སྤྲོས་ཏེ་སོ་སོའི་གནས་སུ་བཀོད་ལ་གསུངས་འདུག་བ། ད་འདི་ད་ལྟ་འགི་གི་མར་ལུགས་ཀྱི་འདི་གི་བསྐྱེད་དོན་འདྲ་ཅིག་ཡིན་ཁ་ཅིག་ར་དེ་ནི་ཐོག་མར་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་མངོན་བྱང་ལྔ་གི་སྒོ་ནས་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་བསྐྱེད། དེ་ནས་ད་དེ་ནས་ཡབ་ཡུམ་སྙོམས་པར་འཇུག་པ་གི་དེ་ནས་སྙོམས་པར་འཇུག་པའི་བདེ་བ་ཆེན་པོ་ལ་བརྟེན་དེ་ནས་ཡབ་ཀྱི་དེ་ནས་ཁུ་བ་བྱང་ཆུབ་ཀྱི་སེམས་ཞུ་དེ་ནས་ཡུམ་གྱི་མཁའ་གསང་དུ་བབས། ཡུམ་གྱི་མཁའ་གསང་དུ་བབས་པ་དེ་ཉིད་འཁོར་གྱི་ལྷ་མོ་བརྒྱད་སོ་སོའི་རྣམ་པ་ཅན་དུ་གྱུར་དེ་ནས་དེ་ནས་མར་འགྱིང་སྔགས་བརྗོད་དེ་ནས་སོ་སོ་སོ་གི་གནས་ལ་དུ་རུག་ཟེར་ནས་མར་སྤྲོ་རྒྱུ་ཡོད་ཀྱི་དེ་རེད་ཟེར། རྣལ་འབྱོར་མ་ཡི་འཁོར་ལོ་སྤྲོའོ་ཟེར་གྱི་དེ་རེད། དེ་ནས་རྒྱུ་རྡོ་རྗེ་འཛིན་པ་ལ་བར་དོ་མཚོན་བྱེད་ཀྱི་ཡི་གེའམ་ནཱ་ད་ཞུགས་པའི་རྐྱེན་ཟེར་ཏེ་ཡབ་ཡུམ་བདེ་བའི་ངོ་བོར་ཞུ་ནས་ཐིག་ལེའི་གཟུགས་ཀྱིས་གནས་པ་ཟེར། ད་དེ་ནས་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་གཉིས་ལ་ད་ད་ལྟ་གོང་དུ་ཞུ་རྒྱུ་དེ་རེད་དེ། ནམ་མཁའ་ལ་དུ་རུག་ཟེར་དེ་ནི་ནཱ་ད་གནས་དེ་ཡོད་རེད་བ། དེ་ནས་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་གཉིས་དེ་ནས་སྙོམས་པར་འཇུག་པ་གི་བདེ་བ་ཆེན་པོ་གི་དེ་ནས་བསྐུལ་དེ་ནི། དེ་ནས་ནམ་མཁའ་གི་ནཱ་ད་དེ་དེ་ནས་མར་ཡབ་ཀྱི་ཞབས་སུ་ཞུགས། ཡབ་ཀྱི་ཞབས་སུ་ཞུགས་དེ་ནས་དེ་ནས་ལུས་ཀྱི་ཡབ་ཀྱི་དེ་ནས་ལུས་ཀྱི་རྩ་12000་ལ་སོགས་པ་བསྐུལ་དེ་ནས་བདེ་བ་ཆེན་པོ་རྒྱས། དེའི་གི་དེ་ནས་ད་ཡབ་ཀྱི་ཁུ་བ་བྱང་ཆུབ་ཀྱི་སེམས་ཞུ་དེ་ནས་བབས་དེ་ནས་དེ་དང་འདྲེས་དེ་ནས་ད་ལྟ་ནཱ་ད་དེ་དེ་དང་འདྲེས་དེ་ནས་དེ་ནས་དབུ་མའི་ལམ་བརྒྱུད་དེ་རྡོ་རྗེ་ནོར་བུ་ནས་དེ་ནས་མར་ཡུམ་གྱི་མཁའ་གསང་ལ་ལྷུང་། ཡུམ་གྱི་མཁའ་གསང་དུ་ལྷུང་སྟེ་ཡབ་ཡུམ་གཉིས་ཀ་བདེ་བ་ཆེན་པོའི་ངོ་བོ་ལ་དུ་རུག་ཟེར་དེ་ནས་བདེ་བ་མཆོག་ཏུ་རྒྱས་དེ་ནས་ཆགས་པ་ཆེན་པོའི་དབང་གིས་དེ་ནས་ཡུམ་འོད་དུ་ཞུ་དེ་ནས་ཡབ་ལ་ཐིམ། ཡབ་དེ་ནས་འོད་དུ་ཞུ་དེ་ནས་ད་ཐིག་ལེའི་ངོ་བོ་དངུལ་ཆུ་ལྟར་དུ་དུ་རུག་ཟེར་དེ་ནས་ད་དཀར་ཞིང་འཚེར་བ་དེ་འདྲ་ཅིག་ལ་དུ་རུག་ཟེར་ནས་མར་འགྱུར་དེ་ནས་གདན་གྱི་སྟེང་ན་དུ་རུག་ཟེར་ནས་ཐིག་ལེའི་ངོ་བོར་ཞུ་སོང་བ་ད་དེ་འདྲ་ཅིག་དགོངས་དགོས་ཡོད་རེད་གསུང་བ་རེད། དེ་ད་ལྟ་ཕ་ག་དེ། དེ་གསུངས་པ་དེ་གུར་གྱི་ལུང་དེ་གི་ནང་ལོགས་ལ། དྲི་ཟ་རབ་ཏུ་ཞུགས་པ་ནི་གསུངས་འདུག་བ། དྲི་ཟ་ཟེར་རྒྱུ་དེ་ག་རེ་ལ་རྫོགས་ལེ་རེད་ཟེར་དུས་དྲི་ཟ་ཟེར་རྒྱུ་དེ་བར་སྲིད་ཀྱི་སེམས་ཅན་ལ་རྫོགས་རེད་ད། བར་སྲིད་ཀྱི་སེམས་ཅན་དེ་ལ། བར་སྲིད་ཀྱི་སེམས་ཅན་དེ་ཁོ་དྲི་ཟ་ཟེར་དུས་དེ་ནི་ཟས་སུ་དྲི་ཟ་བ་ཟེར་དེ་ནི་དེ་ནི་ཟས་སུ་དྲི་མ་ཟ་བ་མ་གཏོགས་དེ་ནི་རོ་གི་དུ་རུག་ཟེར་དེ་ནི་ད་ཟ་རྒྱུ་མེད་རྒྱུ་འདྲ་དེ་འདྲ་ཟེར་གསུངས་ཡོད་རེད་བ། ད་འདི་མདོ་སྔགས་གཉིས་ཀ་གི་གཞུང་ནང་དུ་དེ་འདྲ་ཟེར་ནས་གསུངས་འདུག་བ། དེ་རེད། དེ་ནས་དྲི་ཟ་རབ་ཏུ་ཞུགས་པ་ཟེར་འདི་དྲི་ཟ་མཚོན་པར་བྱེད་པའི་གི་དེ་ནི་ད་ལྟ་འདི་འདུག་བ། ད་ལྟ་ནཱ་ད། ནཱ་ད་དུ་རུག་ཟེར་ནས་མར་ཞུགས་རྒྱུ་དེ་རེད། ད་འདི་གི་དེ་ནི་ག་རེ་མཚོན་གི་ཡོད་རེད་ཟེར་ནས་འདི་ན་དེ་གསུངས་འདུག་རྒྱུ་རྡོ་རྗེ་འཛིན་པ་ལ་བར་དོ་མཚོན་བྱེད་ཀྱི་ཡི་གེའམ་ནཱ་ད་ཞུགས་པའི་རྐྱེན་ཟེར་ཏེ་གསུངས་འདུག་བ། རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་གཉིས་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ནས་ད་འགའི་སྔ་ཕྱི་འདྲ་རེ་ཆ་མཚོན་པ་ཡིན་ན་ཡབ་ཡུམ་གཉིས་དེ་གི་དེ་ནི་ཕ་མ་གཉིས་མཚོན་གི་ཡོད་རེད་ད། རང་གི་གང་དུ་སྐྱེ་བ་ལེན་པར་འགྱུར་བ་གི་དེ་ནི་དེ་གི་དེ་ནི་ཕ་མ་གཉིས་དེ་མཚོན་གི་ཡོད་རེད། དེ་གི་དེ་ནི་ད་སྙོམས་པར་འཇུག་པ་གི་ཡབ་ཡུམ་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་སྙོམས་པར་ཞུགས་པ་གི་དེ་ནི་བདེ་བ་ཆེན་པོ་གི་སྐུར་དེ་ནི་ནམ་མཁའ་ནཱ་ད་དུ་རུག་ཟེར་ནས་མར་ཞུགས་རྒྱུ་དང་། ཡང་ན་དེ་ནི་ཁ་ཤས་ལ་ཡི་གེ་མར་ཞུགས་རྒྱུ་ཡོད་རེད། ཡི་གེ་དེ་ག་འདྲ་འདུག་ཟེར་ན་ཧོ་ཡིག་གཉིས། ཁ་ཤས་ཀྱི་ནང་ལོགས་ལ་ཧོ་ཡིག་དམར་པོ་གཉིས། ཁ་སྦྱར་དེ་ལས་ཀྱི་བར་ལ་དེ་ནི་ཨོཾ་ཨ་ཧཱུྃ་ཟེར་དེ་ནི་མར་ཙག་ཙག་ཏོག་ཟེར་ནས་ཨོཾ་ཨ་ཧཱུྃ་གི་ཡི་གེ་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་གསུམ་དུ་རུག་ཟེར་ནས་ཙག་ཙག་ཏོག་ཟེར་ནས་ཧོ་ཡིག་གཉིས་ཀྱི་བར་ལ་ཡོད་བསྡད་པ། དེ་འདྲ་ཅིག་དེ་ནི་རབ་ཡབ་ཀྱི་སྤྱི་བོ་དང་ཁ། ཡབ་ཀྱི་ཞལ་དང་སྤྱི་བོ་དང་། དེ་འདྲ་གང་རུང་ཅིག་གི་དང་ལམ་ནས་མར་ཞུགས། ཡང་ན་དེ་ཁ་ཤས་ལ་ཡུམ་གྱི་པདྨ་ནས་ཐད་ཀར་དུ་རུག་ཟེར་ནས་མངལ་དུ་ཞུགས་འགྲོ་རྒྱུ་དེ་འདྲ་ཡོད་རེད། འོ་དེ་འདྲ་ཟེར་ནས་མར་ཞུགས་འགྲོ་གི་ཡོད་རེད། དེ་ག་རེ་མཚོན་གི་ཡོད་རེད་ཟེར་ན་དེ་ནི་བར་སྲིད་མཚོན་གི་ཡོད་རེད། དེ་གི་བར་སྲིད་དེ་དང་དུ་རུག་ཟེར་ན་རྣམ་པ་འདྲ་གི་འདུག་ཟེར་རེད། ད་རྒྱུ་མཚན་ག་རེ་ཟེར་ན། བར་དོ་གི་སེམས་ཅན་དེ་གཉིས་ཀྱི་སྐྱེ་བ་ལེན་པའི་སྐབས་སུ། ཡབ་ཡུམ་གཉིས་ཀ་དེ་ནི་ད་རང་གི་གང་དུ་སྐྱེ་བ་ལེན་པར་འགྱུར་བ་གི་དེ་ནི་ཡབ་ཡུམ་གཉིས་ཀ་དེ་གི་དེ་ནི་འཁྲིག་པ་སྤྱོད་པ་གི་དུ་རུག་ཟེར་ན་ད་མཐོང་བ་དང་ནི་ཡང་ན་དེ་ནི་དེ་གི་བདེ་བའི་སྒྲ་ཐོས་པ་ལ་སོགས་པ་དེ་སོགས་ཀྱི་སྒོ་ནས་དེ་ནི་རང་ཉིད་ལ་ཆགས་པ་སྐྱེས་དེ་ནི་ཆགས་པ་ཆེན་པོས་བསླངས་དེ་ནི་དེ་གི་ཉེ་ས་ལ་དུ་རུག་ཟེར་ན་ཕར་འགྲོ་བར་འདུག་ འགྲོ་བར་འདོད་པ་གི་སྐབས་སུ་དེ་ནས་ད་དེ་གི་ཁྱེད་ཚོ་གོ་རོ་གོ་ཅིག་ཉེ་དྲུང་དུ་སླེབས་དེ་ནས་དེ་ནས་དེ་གི་དེའི་སྐབས་སུ་དེ་ནས་རང་གི་ད་ཅིག་ཁྱེད་ཚོ་གོ་རོ་ཅིག་བུར་སྐྱེ་བ་ལེན་པ་ཡིན་ན་ན་དེ་ནས་ད་མ་ལ་ཆགས་པ་དང་ཕ་ལ་སྡང་བ་དང་། དེ་ནས་བུ་མོར་སྐྱེ་བ་ལེན་པ་ཡིན་ན་ཕ་ལ་ཆགས་པ་དང་མ་ལ་སྡང་བ་ཅིག་དེ་ནས་དེའི་མཚམས་སྦྱར་དེ་ནས་དེ་ནས་ད་ཡབ་ཀྱི་ཁ་དང་སྤྱི་བོ་ལ་སོགས་པ་ནས་ཞུགས་དེ་ནས་དེ་ནས་ཁུ་བ་དང་འདྲེས་དེ་ནས་ཡུམ་གྱི་མཁའ་གསང་ལ་དུ་རུ་ཟེར་ནས་འབབ་འགྲོ་གི་ཡོད་རེད་ཟེར་ནས་བཤད་གི་ཡོད་རེད་བ། འོ་དེ་འདྲ་ཟེར་དེ་ནས་ད་འདི་ཡང་ན་དུ་རུ་ཟེར་ནས་བར་དོ་མཚོན་པ་གི་ནཱ་དའམ་དེ་ནས་ཡི་གེ། ཡི་གེ་དེ་དུ་རུ་ཟེར་དེ་ནས་ཡབ་ཀྱི་སྤྱི་བོ་དང་ཞལ་ལ་སོགས་པ་ནས་ཞུགས་ཏེ་ཡབ་ཀྱི་དེ་ནས་ཁུ་བ་དང་འདྲེས་དེ་ནས་ཡུམ་གྱི་མཁའ་གསང་ལ་འབབ་འགྲོ་གི་རེད་ཟེར། ཐིག་ལེའི་གཟུགས་ཀྱི་གནས་པ་ཟེར། ཐིག་ལེའི་གཟུགས་ཀྱི་གནས་པ་ལ་ད་འདི་ནས་དེ་གསུངས་འདུག་བ། ལྷུང་སྟེ་ཞུ་བ་རྗེས་དྲན་པ་ཟེར། ད་དེ་འདྲ་ཟེར་ན་ཡབ་ཡུམ་གཉིས་ཀ་ཆགས་པ་ཆེན་པོ་གི་ལྷུང་དེ་ནི་དེ་ནས་ད་མ་གི་ཁུ་བའི་ངོ་བོ་ལ་གནས་ཏེ་ཡོད་རེད་ཟེར། མཚམས་ཀྱི་ལྷ་མོའི་གླུས་བསྐུལ་བ་ལས་འབྲས་བུ་རྡོ་རྗེ་འཛིན་པ་བཞེངས་པ་སོགས་བསྟན་ན་ཟེར། ད་མཚམས་ཀྱི་ལྷ་མོ་བཞི་ཟེར་རེད། ད་སོ་བཞི་གི་ལྷ་མོ་བཞི་དང་མཚམས་བཞི་གི་ལྷ་མོ་བཞི་ཡོད་རེད་བ། དེ་གི་ནང་ནས་མཚམས་བཞི་གི་ལྷ་མོ་དེ་གི་བསྐུལ་གི་ཡོད་རེད། མཚམས་བཞི་གི་ལྷ་མོ་དེ་གི་བསྐུལ་དུས་དེ་ལ་དེ་ད་ལྟ་པུ་ཀ་སི་དང་རི་ཁྲོད་མ་དང་དེ་ནས་གཡོག་མོ་དང་གདོལ་པ་མོ་ཟེར་དེ་ནས་མཚམས་བཞི་གི་ལྷ་མོ་བཞི་གི་རེ་རེ་གི་ཤོ་ལོ་ཀ་རེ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 ་ཟེར་ནས་ད་ལྟ་དེ་ནས་རྩ་རྒྱུད་བརྟག་གཉིས་ཀྱི་ནང་ན་འདུག་བ། འོ་དེ་འདྲ་ཟེར་དེ་ནས་དེ་གི་གླུ་བླངས་དེ་ནས་ད། བཅོམ་ལྡན་སྙིང་རྗེ་ཡིས་ཀྱང་བཅོམ་ལྡན་སྙིང་རྗེ་ཡིས་དགོངས་ཤིག་པུ་ཀ་སི་ནི་བདག་ལ་སྐྱོབས་ཟེར་དེ་ནས་ད་རེ་རེ་བཞིན་དུ་དེ་གླུ་ལེན་དེ་ནས་ཡ་བཞེངས་སྐུལ་ཟེར་དགོས་ཡོད་རེད་ཟེར། ད་ལྟའི་དེ་ནས་བར་སྲིད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ད་ལྟ་ང་གི་མ་ཡི་མངལ་དུ་དེ་ནས་ཁུ་ཁྲག་གི་ངོ་བོ་ལ་དུ་རུ་ཟེར་དེ་ནས་འདྲེས་དེ་ནས་གནས་དེ་ཡོད་རེད་བ། ད་བར་སྲིད་ཀྱི་དྲི་ཟ་དེ་གནས་དེ་དུས་དེ་ལ་དེ་ནས་ད་འདི་གི་ད་ཞི་བ་ལྷ་སྐོར་འདི་སྦྱར་སྟངས་མི་འདྲ་བ་འདྲ་གཉིས་འདྲ་འདུག་གཅིག་དེ་ལ་དེ་ནས་ག་རེ་གསུངས་འདུག་ཟེར་ན་དེ་ནས་ད་ལྟ་ང་གི་ས་ཆུ་མེ་རླུང་བཞི་ད་འདི་གི་པུ་ཀ་སི་དང་རི་ཁྲོད་མ་དང་གཡོག་མོ་དང་གདོལ་པ་མ་ཟེར་གྱི་ཁུ་དེ་འདི་གི་ལྷ་མོ་བཞི་གི་ག་རེ་མཚོན་གི་ཡོད་རེད་ཟེར་ན་འབྱུང་ལྔ། འབྱུང་ལྔ་གི་རྣམ་པར་དག་པ་དེ་གི་ངོ་བོ་རེད་དེ་ཡོད་རེད་ཟེར། ལྷ་མོ་བཞི་དེ། ལྷ་མོ་བཞི་གི་སྐུར་དེ་ནི་དེ་ནི་ད་འདི་གི་ཐིག་ལེའི་ངོ་བོ་ལས་དེ་ནི་ཡ་ཞེ་ས་མཚན་མ་རྫོགས་པའི་ལྷ་ཡི་སྐུ་ལ་བཞེངས་ཡོང་གི་འདུག་བ། དེའི་དེ་ནི་ག་རེ་མཚོན་གི་ཡོད་རེད་ཟེར་ན་ད། སྐྱེ་གནས་ལྔ་སྐྱེ་གི་སྐབས་སུ་ཡིན་ན་དེ་ནི་ད་ར་དེ་ས་ཡི་བདུད་ཆུ་ཡི་སྨན། ས་ཡི་བདུད་ཆུ་གི་དེ་ནི་སྨན་པར་ཟེར་ཚུལ་ལ་རེད་གོ། ད་དེ་འདྲ་ཟེར་དེ་ནི་དེ་ནི་ས་ཆུ་མེ་རླུང་གི་མདོག་ནི་ད་དེ་དྲན་གི་མི་འདུག་དེ་གང་ལྟར་རེ་རེ་བཞིན་དུ་བཤད་ཡོད་རེད། དེ་ནི་ས་གི་འཐས་པར་ཟེར་ཚུལ་ཡོད་ས་མ་རེད་ནི། ས་གི་འཐས་པར་ཟེར། ཆུ་ཡི་བདུད་པར་ཟེར། དེ་ནས་རླུང་གི་མེ་ཡི་སྨན་པར་ཟེར། དེ་ནས་རླུང་གི་དེ་ནས་མ་སྐྱེ་གནས་ལས་འདྲེན་དེ་ནི་དུ་རུ་སོང་ནས་ཚུ་རོལ་དུ་རུ་སོང་ནས་སྐྱེ་བར་ཟེར་གི་ཡོད་རེད་བ། འོ་དེ་དང་རྣམ་པ་འདྲ་བ་གི་སྒོ་ནས་དེ་ནས་ད་འདི་གི་ད་འབྱུང་བཞི་རྣམ་པར་དག་པ་གི་ལྷ་མོ་བཞིའི་གླུས་བསྐུལ་དེ་ནི་ད་དེ་ལྷ་སྐུ་ཡོངས་སུ་རྫོགས་པ་ཞེ་ས་མཚན་མ་ཡོངས་སུ་རྫོགས་པ་ལྷ་ཡི་ངོ་བོ་ལ་ཡར་བཞེངས་ཡོང་གི་ཡོད་རེད་ཟེར། དེ་འདྲ་ཟེར་ནས་བཤད་སྟངས་གཅིག་ཡོད་རེད། ད་ཁ་ཤས་ཀྱི་ནང་ན་དེ་མི་འདུག་ད་འདི་གི་ལྷ་མོ་བཞི་དེ་དེ་ནས་འབྱུང་བ་བཞི་རྣམ་པར་དག་པའི་ངོ་བོ་ཡིན་པ་ལ་ཟེར། དེ་དང་རྣམ་པ་འདྲ་བ་གི་སྔར་གྱི་གནས་སྐབས་སུ་ཡིན་ན་དེ་ནི་འབྱུང་བཞི་གི་རླུང་། འབྱུང་བ་བཞི་གི་རླུང་གི་དེ་ནི་ཞེ་ས་མཚན་མ་ཡོངས་སུ་རྫོགས་པ་གི་ལྷ་གི་ངོ་བོ། དེ་ཟེར་གྱི་མ་རེད་དེ། ཞེ་ས་མཚན་མ་ཡོངས་སུ་རྫོགས་པ་གི་སྔར་གྱི་དེ་ནི་མངལ་གནས་ཀྱི་སེམས་ཅན་དེ་ཉིད་ཚུ་རོལ་དུ་མར་འདྲེན་པར་ཟེར་གྱི་ཡོད་རེད། ཚུ་རོལ་དུ་དུ་རུ་སོང་ནས་མར་མངལ་གནས་ཚུ་རོལ་དུ་འདྲེན་དེ་ནི་ཅི་ཡོང་གི་རེད་བ། ད་དེ་འདྲ་ཟེར་གྱི་ཡོད་རེད་ཟེར། དེ་མཚོན་གྱི་ཡོད་རེད་གསུངས་པ་ནི་ད་གང་ལྟར་དུ་རུ་སོང་ནས་འདི་གི་ཞི་བ་ལྷའི་སྐོར་འདི་དེ་ནི་སྔ་ཕྱི་དང་དག་པ་རྒྱ་ལུགས་དེ་དེ་ནི་འདུག་ད་ཁ་སང་གོང་དུ་ནི་ཅིག་སྦྱར་འདུག་དེ་དེ་ཙང་ཁ་གསལ་པོ་ཅིག་མ་རེད། འདི་སྦྱར་ན་དེ་འདྲ་ཟེར་སྦྱར་དགོས་འདུག་མཚམས་ཀྱི་ལྷ་མོའི་གླུས་བསྐུལ་བ་ལས། ད་འདི་འབྲས་བུ་རྡོ་རྗེ་འཛིན་པ་བཞེངས་པ་སོགས་བསྟན་ན་ཟེར། དེ་ནས་ད་ས་ག་དེ་ནས་མཚམས་ཀྱི་ལྷ་མོ་རྣམས་ཀྱིས་བསྐུལ། བསྐུལ་ནས་འཁོར་ལོས་འདྲེན་པ་ནི་ཟེར། དེ་ནས་བསྐུལ་ནས་འཁོར་ལོས་འདྲེན་པ་ཟེར་ན་ཆོག་གི་འདུག་འཁོར་ལོ་གི་གཙོ་བོ་ཚོ་གཅིག་གི་དོན་དག་རེད། འཁོར་ལོའི་གཙོ་བོ་བཅོམ་ལྡན་འདས་ཀྱེ་རྡོ་རྗེ་ནི་ཡབ་ཡུམ་སྙོམས་པར་འཇུག་པ་གི་རང་བཞིན་ཅན་གྱི་སྐུ་ལ་བཞེངས་ཡོང་བ་རེད་ཟེར། དེ་ལ་དེ་ནས་མིག་ལ་སོགས་ལ་གཏི་མུག་སོགས་རྡོ་རྗེ་གསུམ་པོ་གནས་སུ་འགུགས་གསུངས། དེ་ནས་དེ་ནས་མིག་ལ་སོགས་ལ་ད་མིག་ལ་གཏི་མུག་རྡོ་རྗེ་ལ་སོགས་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ད་སྐྱེ་མཆེད་ཀྱི་ལྷ་དང་ཟེར། རྡོ་རྗེ་གསུམ་པོ་གནས་སུ་འགུགས་ཟེར། དེ་ནས་གནས་གསུམ་ལ་རྡོ་རྗེ་གསུམ་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་དེ་ནས་འདི་གི་རང་བཞིན་ཅན་གྱི་དེ་ནས་གནས་གསུམ་ཟེར་བ་ཡོད་རེད་བ། དེ་སོགས་ཐམས་ཅད་ཟེར་ཟེར་ནས་བཤད་ཡོད་རེད་ཟེར། དེས་ག་རེ་བསྟན་པ་རེད་ཟེར་དུས་དེ་ལ་མཚམས་ཀྱི་ལྷ་མོས་བསྐུལ་བ་ལས་འབྲས་བུ་རྡོ་རྗེ་འཛིན་པ་བཞེངས་པ་སོགས་བསྟན་ན་ཟེར་དུས་རྡོ་རྗེ་གུར་གྱི་ལུང་དེ་གིས་བསྟན་འདུག་ཟེར། རྡོ་རྗེ་གུར་གྱི་ལུང་དེའི་དོན་དག་དེ་དེ་འདྲ་ཞིག་བཤད་ཡོད། ད་ལྷ་འཁོར་གྱི་ལྷ་སྒོམ་ཚུལ་གྱི་དེ་ག་ནས་རེད་བ། ད་དེ་འདྲ་ཞིག་གསུངས་འདུག་ཟེར། གྲུབ་ཆེན་གྱི་གཞུང་ཁ་ཅིག་ཏུ་རྒྱུ་རྡོ་རྗེ་འཛིན་པ་ལ་བར་དོ་མཚོན་བྱེད་ཀྱི་ཡི་གེ་ཞུགས་ནས་ཡབ་ཡུམ་བྱང་སེམས་ཀྱི་ངོ་བོར་གྱུར་པའི་ཐིག་ལེ་ལས་ལྷ་མོ་བཞི་སྤྲུལ་ཏེ། དེའི་གླུས་བསྐུལ་བ་ལས་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་ལ་དེ་ལ་སྙོམས་པར་ཞུགས་ནས་འཁོར་རྣམས་སྤྲུལ་ཏེ་སོ་སོའི་གནས་སུ་འགོད་པར་བཤད་ལ་ཟེར། ད་འདི་གྲུབ་ཆེན་ཁ་ཤས་ཀྱི་གཞུང་ནང་ན་འདི་འདྲ་གསུངས་འདུག་གསུངས་འདུག་ད་འདི་ལ་དེ་ནས་ག་རེ་འདུག་ཟེར་དུས་དང་པོ་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་ཡོད་རེད་བ། ད་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་དུ་རུ་ཟེར་དེ་ནི་ད་སྒོམ་དེ་ལས་དེ་ནས་ད་སྙོམས་པར་འཇུག་པ་ལ་བརྟེན་ཏེ་ནི་དེ་ནས་བར་དོ་མཚོན་བྱེད་ཀྱི་དེ་ནས་ཡི་གེ་ཞུགས། ད་ད་ལྟ་འགའ་གི་མ་ལོག་ད་ལྟ་གོང་དུ་ཞུ་རྒྱུ་དེ་དང་ཏོག་ཙམ་འདྲ་གི་མི་འདུག་དེ་གཉིས་མི་འདྲ་ས་དེ་ག་རེ་རེད་ཟེར་ན་ད་ད་ལྟ་གོང་གི་མ་ལོག་དེ་གི་བཤད་སྟངས་དེ་སོང་རང་ཁ་ཅི་རང་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་སྙོམས་པར་ཞུགས་དེ་ནི་དེའི་གི་སྐབས་སུ་དེ་ནི། ནས་ཡབ་ཀྱི་ཁུ་བ་ལས་དེ་ནས་ཡུམ་གྱི་མངལ་དུ་བབས། ཡུམ་གྱི་མངལ་ལས་དེ་ནས་ལྷ་མོ་བརྒྱད་ཀྱི་ངོ་བོ་ལ་ཟེར་དེ་ནི་སྲོག་གི་གདན་ལ་བཀོད་དེ་ནི་རྒྱུ་རྡོ་རྗེ་འཛིན་པ་གི་དེ་ནས་སྐབས་སུ་ནི་མངལ་འབྱིན་ཟེར་རེད་འདི་ལ། འཁོར་གྱི་ལྷ་མོ་དེ་ཚོ་མངལ་འབྱིན་ཟེར་དེ་ནི་མངལ་ལས་མར་བཏོན་དེ་ནི་དེ་རུ་ཟེར་ནས་སྲོག་གི་གདན་དེ་སོགས་ལ་བཀོད་ཀྱི་འདུག་ད་འདི་འདྲ་ཡིན་ན་དེ་ནི་མ་རེད་ཟེར། དེ་འདྲ་ཟེར་ནས་སྒོམ་ལུགས་མ་རེད་ཟེར། ཅི་རེད་ཟེར་དུས། རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་སྒོམ། སྒོམ་དེ་ནི་དེ་ནས་འཁོར་གྱི་ལྷ་མོ་དེ་ཚོ་མར་མངལ་ལས་མར་སོང་དེ་ནི་དེ་ནས་ད་ཅི་མ་ཅི་ད་ཞི་བ་ལྷས་བསྐུལ་ཟེར་འགྲོ་རེད་ཟེར་ད། ཞི་བ་ལྷས་བསྐུལ་ཟེར་བའི་གོ་རིམ་དེ་གི་ནང་ལོགས་ནས་ད་རྒྱུ་རྡོ་རྗེ་འཛིན་པ་ལ་དེ་ནས་བར་དོ་མཚོན་བྱེད་ཀྱི་ཡི་གེ་ཨོཾ་ཧཱུྃ་བརྩེགས་མ་ད་ལྟ་འདུག་པ་དེ་ལྟ་བུ་ཞུགས་དེ་ནི་ཞུགས་དེ་ནི་ཡབ་ཡུམ་བྱང་སེམས་ཀྱི་ངོ་བོ་ལ་ཞུ། བྱང་སེམས་ཀྱི་ངོ་བོར་ཞུ་འདུག་པ་གི་ཐིག་ལེ་དེ་མར་དུམ་བུ་ལ་ཆད་དེ་ནི་ད། ཐིག་ལེ་ངོ་བོ་གནས་དེ་ཡོད་རེད་པ། དེ་གི་ཐིག་ལེ་དེ་ཞུ། དེ་ནས་མར་དེ་ནས་ཐིག་ལེ་དུམ་དེ་ལས་དེ་ནས་ཐིག་ལེ་བཞི་དེ་རུ་ཟེར་ན་མཚམས་བཞི་ལ་མར་སྤྲུལ་དེ་ནི་མཚམས་བཞི་གི་ལྷ་མོ་བཞི་ལ་སྤྲུལ། མཚམས་བཞི་གི་ལྷ་མོ་བཞི་ལ་སྤྲུལ་དེ་ནི་དེ་ནས་མཚམས་བཞི་གི་ལྷ་མོ་བཞི་དེ་ཉིད་ཀྱི་ད་ལྟ་ཀླུས་བསྐུལ་ཟེར་དེ་ནི་ཞི་བ་དེ་ལ་ཀླུས་བསྐུལ་དེ་ནི་ཡོད་རེད་པ། ད་ཞི་བ་ཀླུས་བསྐུལ་ཟེར་འདི་གི་མིང་དེ་ལ་ཞི་བ་ཟེར་ན་ད་མར་ཐིག་ལེ་ཞུ་རྒྱུ་དེ་རེད། ཀླུས་བསྐུལ་ཟེར་ན་དེ་ཀླུ་གིས་བསྐུལ་དེ་ནི་གླུ་བླངས་དེ་ནི་དེས་བསྐུལ་དེ་ནི་ཡར་བླངས་རྒྱུ་དེ་རེད་པ། ཀླུས་བསྐུལ་བ་ལས་འབྲས་བུ་རྡོ་རྗེ་འཛིན་པ་སྐྱེས། འབྲས་བུ་རྡོ་རྗེ་འཛིན་པ་སྐྱེས་ཚར་ཏེ་དེ་ལ་སྙོམས་པར་ཞུགས་དེ་ནི་དེ་ནས་དེ་ལས་དེ་ནས་ད་ཡང་བསྐྱར་དེ་རུ་ཟེར་འཁོར་ཐམས་ཅད་སྤྲུལ་དེ་ནི་དེ་ནས་སོ་སོའི་གནས་སུ་བཀོད་པ་ཅིག་དེ་འདྲ་ཅིག་འདུག་ཟེར། ཁ་ཅིག་ཏུ་འབྲས་བུ་རྡོ་རྗེ་འཛིན་པ་སྐྱེས་པའི་བར་ལ། དེ་ལྟར་ཟད་ནས་ཟེར་ད། ཡང་ཅིག་གྲུབ་ཆེན་ཁ་ཤས་ཀྱི་གཞུང་ནང་ལོགས་ལ། རྒྱུ་རྡོ་རྗེ་འཛིན་པ་སྐྱེས། དེ་ནས་ད་མར་ཞུ་ནས་ཀླུས་བསྐུལ་དང་བཅས་པ་དེ་ཚང་མ་དེ་དེ་རུ་ཟེར་དེ་ནི་ཟེར་གི་འདུག་ཟེར། དེ་ནས་འབྲས་བུ་རྡོ་རྗེ་འཛིན་པ་སྐྱེས་པའི་བར་དེ་ལྟར་ཟད་ནས། ཡབ་ཡུམ་སྙོམས་པར་ཞུགས་པ་ལ་ཡུམ་གྱི་པདྨར་རྟེན་དང་བརྟེན་པའི་དཀྱིལ་འཁོར་བསྐྱེད་དེ། རིམ་པས་ཕྱིར་ལྷ་སོ་སོའི། ད་གདན་གྱི་སྟེང་ན་མར་སྤྲུལ་གྱི་ཡོད་རེད་ཟེར་ད། རིམ་པས་ཕྱིར་སྤྲུལ། སོ་སོའི་མཛད་པ་མཛད་ནས་གནས་སོ་སོར་འགོད་པར་བཤད་དོ་ཟེར། ད་ཡང་ཅིག་ཁ་ཤས་ཀྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན་ད། ད་ལྟ་ངེད་ཀྱི་རྒྱུ་རྡོ་རྗེ་འཛིན་པ་གི་སྐབས་སུ་ཡིན་ན་དེ་ནས་ཇི་མ་ཇི་ལྟར་འཁོར་གྱི་ལྷ་མོ་བཞི་དེ་རུ་ཟེར་ན་སྤྲུལ་གྱི་འདུག་པ། མ་རྫོགས་བརྒྱད་སྤྲུལ་གྱི་འདུག་པ། ད་ར་མ་ལོག་གི་གོང་དུ་བཤད་པ་ནང་བཞིན་ཟེར་དེ་ནི། དེ་ནང་བཞིན་ཟེར་དེ་ནི་ཇི་མ་ཇི་བཞིན་ཟེར་དེ་ནི་ད་རྒྱུ་རྡོ་རྗེ་འཛིན་པའི་སྐབས་སུ་མངལ་འབྱིན་གྱི་སྒོ་ནས་འཁོར་གྱི་ལྷ་དེ་ཚོ་ཆ་ཚང་ཅིག་བསྐྱེད། བསྐྱེད་ཚར་དུས་དེ་ནི་ད། རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་གཉིས་ཀ་དེ་དེ་ནས་མར་ཞུ། ཞུ་ནས་ཡང་ཀླུས་བསྐུལ་དེ་ནས་མཚམས་ཀྱི་ལྷ་མོ་ཀླུས་བསྐུལ་དེ་ནས་ཡར། འབྲས་བུ་རྡོ་རྗེ་འཛིན་པའི་ངོ་བོ་ལ་བསྒོམ། འབྲས་བུ་རྡོ་རྗེ་འཛིན་པའི་ངོ་བོ་ལ་བཞེངས་ཚར་དུས་ཡང་བསྐྱར་དེ་ནས། ད་འཁོར་ཆ་ཚང་ཅིག་དེ་རུ་ཟེར་ནས་མངལ་འབྱིན་ཟེར། ཡང་བསྐྱར་དེ་ནས་བདེ་བ་ཆེན་པོ་དེ་རུ་ཟེར་དེ་ནས་ངོ་བོ་སྙོམས་པར་ཞུགས། སྙོམས་པར་ཞུགས་དེ་ནས་ད་རིམ་པ་བཞིན་དུ་ཡུམ་གྱི་མངལ་ནས་འཁོར་དེ་ཚོ་ཡང་བསྐྱར་དེ་རུ་ཟེར་ནས་སྤྲུལ། འཁོར་དེ་ཚོ་སྤྲུལ་དུས་དེ་ལ་སྔར་དེ་ནས་རྒྱུ་རྡོ་རྗེ་འཛིན་པའི་སྐབས་སུ་ཡང་བསྐྱར་སྔོན་དུ་དེ་རུ་ཟེར་ནས་འཁོར་ཆ་ཚང་དེ་རུ་ཟེར་ནས་གནས་ལ་བཀོད་ཡོད་རེད་པ། གནས་ལ་བཀོད་ཡོད་ཀྱི་དེ་ཚོ་ལ་ཡང་བསྐྱར་དེ་རུ་ཟེར་ནས་མངལ་འབྱིན་ཟེར་བའི་གི་ད་འཁོར་གཉིས་པ་དེ་ཚོ་ཐམས་ཅད་དེ་མར་བཏོན་དེ་ནས་དེ་ནས་ལྷ་སོ་སོ་ལ་མར་བསྟིམ་དེ་ནས་དེ་འདྲ་ཟེར་གྱི་འདུག་ད་དེ་རུ་ཟེར་ནས་དགོངས་པ་ཡང་འདུག་དེ་འདྲ་ཡོད་རེད་ཟེར། གསང་འདུས་འཕགས་ལུགས་ལ་ཟེར། ད་གསང་འདུས་པ་འཕགས་ལུགས་དང་ཡེ་ཤེས་ཞབས་ལུགས་གཉིས་ད་ཁ་སང་ཡ་མང་པོ་ཞུས་ཡོད་རེད། དེའི་ནང་ནས་གསང་འདུས་འཕགས་ལུགས་ལ་ཟེར། ལས་རྒྱལ་མཆོག་གི་སྐབས་སུ་ཡབ་ཡུམ་སྙོམས་པར་ཞུགས་པའི་རྐྱེན་གྱིས་རིམ་པས་འོད་གསལ་དུ་ཐིམ་པ་ལྷག་མེད་ཀླུ་ཡིས་བསྐུལ་བ་ལས་ཟུང་འཇུག་གི་སྐུ་རུ་བཞེངས་པ་ཞིག་འབྱུང་ཡང་ཟེར། ད་འདི་འབྱུང་ས་དེ་གསང་འདུས་འཕགས་ལུགས་ཀྱི་གཞུང་གང་ལས་འབྱུང་གི་འདུག་ཟེར་ན་སྒྲུབ་ཐབས་མདོར་བསྡུས་ཟེར་གྱི་ཅིག་ཡོད་རེད། སྒྲུབ་ཐབས་མདོར་བསྡུས། སྒྲུབ་ཐབས་མདོར་བསྡུས་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པ་གི་ད་གསང་བ་འདུས་པའི་སྒྲུབ་ཐབས་ཅིག་རེད་ཡོད་རེད། ད་དེ་གི་ནང་ནས་ད་འདི་གི་ལས་རྒྱལ་མཆོག་གི་སྐབས་སུ་ཞི་བ་ལྷས་བསྐུལ་ཅིག་ཡོང་གི་ཡོད་རེད་ཟེར། དེ་ག་རེ་ཟེར་ཡོང་གི་འདུག་ཟེར་ན། སླར་ཡང་སྔགས་པས་བདག་ཉིད་འདི། དེ་བཞིན་ཉིད་ལ་གཞུག་པར་བྱ། གསུངས་དེ་ནི་ད་འདི་གི་བསྐྱེད་རིམ་གྱི་དཀྱིལ་འཁོར་ཡོངས་སུ་རྫོགས་པ་བསྒོམ། དེ་མ་དགོས་དེ་ནས་དེ་གི་ཕྲ་ཐིག་གི་རྣལ་འབྱོར་དེ་འདྲ་གསུངས་འདུག་དེ་ཚོ་ཐམས་ཅད་ཀྱི་གཞུག་དེ་ནས་མར་ད་ག་རེ་གསུངས་ཡོད་རེད་ཟེར་དུས་དེ་ལ། སླར་ཡང་སྔགས་པས་བདག་ཉིད་ནི། དེ་བཞིན་ཉིད་ལ་གཞུག་པར་བྱ་ཟེར་དེ་ནི་རང་ཉིད་ཕར་དེ་བཞིན་ཉིད་ཟེར་ན་འོད་གསལ་རེད། འོད་གསལ་གྱི་ངང་དུ་དེ་རུ་ཟེར་དེ་ནི་ད་ཕར་བསྡུ་འགྲོ་དགོས་ཟེར། དེ་ནས་དཀྱིལ་འཁོར་གནས་པ་ཡི། ལྷ་མོའི་བདག་པོ་མ་མཐོང་བས། ཚིགས་སུ་བཅད་པ་འདི་ཡིས། བདེ་བ་ཆེན་པོ་བསྐུལ་བར་བྱེད། གསུངས་དེ་ནི་དེ་ནས་འཁོར་གྱི་ལྷ་མོ་དེ་ཚོ་ཐམས་ཅད་ཀྱི་ད་གཙོ་བོ་དེ་ནས་མར་འོད་དུ་ཞུ་དེ་ནི་ད་ཐིག་ལེ་ངོ་བོ་བདེ་བ་ཆེན་པོ་ཐིག་ལེ་ངོ་བོ་ལ་དེ་རུ་ཟེར་ནས་ཞུགས་སོང་བ་དེ་གཟིགས་དེ་ནི་དེ་ནས་ད་ལྷ་མོ་དེ་ཚོ་ཐམས་ཅད་ཀྱི་ཚིགས་སུ་བཅད་པ་རྣམ་པ་བཞི་གི་སྒོ་ནས་ད་བདེ་བ་ཆེན་པོ་དེ་ལ་ཡར་བཞེངས་ཤིག་ཟེར་དེ་ནི་བསྐུལ་བར་བྱེད་ལེ་རེད་ཟེར་དེ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཐབས་མདོར་བསྡུས་ཀྱི་སྐབས་སུ་དེ་འདྲ་གསུངས་ཡོད་རེད་ཟེར། དེ་ཟེར་གྱི་འདུག་ཟེར། འདིར་སྐབས་ཀྱི་ཞི་བ་ཀླུས་བསྐུལ་དང་། ཞུ་ལུགས། མཚོན་དོན་གང་ཡང་མི་འདྲ་བས་གནད་མི་གཅིག་གོ་ཟེར། ད་ལྟ་འདིའི་སྐབས་སུ་ད་ལྟ་ཞི་བ་ཀླུས་བསྐུལ་གྱི་གསུང་གི་འདུག་བ། བསྐྱེད་རིམ་གྱི་མགོ་ནས་ད་ལྟ་འདི་གི་དགྱེས་རྡོར། དགྱེས་རྡོར་ལ་སོགས་པ་གི་སྐབས་ནས་བཤད་པའི་གི་ད་ལྟ་འདི་དང་པོ་དེ་ནས་རྒྱུ་རྡོ་རྗེ་འཛིན་པ་བསྐྱེད་དེ་ནས་དེ་ནས་མར་དེ་ནས་ཞི་བ་ཀླུས་བསྐུལ་གྱི་ཡོང་གི་འདུག་བ། དེ་ལྟར་ན་དེ་ནས་འདི་གཉིས་ཀ་དེ་ཞི་བ་ཀླུས་བསྐུལ་དེ་ལྟར་ན་དེ་ནས་ཞུ་ལུགས་མི་འདྲ་ཟེར་གཅིག་ནས། ཞུ་ལུགས་འདྲ་གི་མ་རེད། ཞུ་ལུགས་མི་འདྲ་བྱས་ཏེ་ག་རེ་ཟེར་ནས་ཞུ་ལུགས་འདྲ་གི་མ་རེད་ཟེར་དུས་དེ་ལ། མ་རྒྱུད་ཀྱེ་རྡོར་ལ་སོགས་པ་གི་སྐབས་སུ་ཡིན་པ་ཡིན་ན་དེ་ནས་ད་རྒྱུ་རྡོ་རྗེ་འཛིན་པ་ཡབ་ཡུམ་སྙོམས་པར་ཞུགས། སྙོམས་པར་ཞུགས་པ་དེ་ལ་བརྟེན་དེ་ནས་དེ་ལ་དེ་ནས་བར་དོ་མཚོན་བྱེད་ཀྱི་ད་རེས་བར་དོ་གི་རྣམ་ཤེས་མཚོན་བྱེད་ཀྱི་དེ་ནས་ནཱ་ད་དང་ཡང་ན་ཡི་གེ་ ག་རང་གི་དུ་རུག་ཟེར་དེ་ན་ད་ཞོག་དེ་ན་དེ་ནས་དེ་ཞོག་པ་དེ་ལ་བརྟེན་དེ་ན་ཡབ་ཡུམ་གཉིས་ཐིག་ལེའི་ངོ་བོ་ལ་མར་ཞུ་རྒྱུ་དེ་འདྲ་ཅིག་རེད་ཟེར་རེད་ད། ཀྱེ་རྡོར་གྱི་སྐབས་སུ་མར་ཞུ་ལུགས་དེ། ད་ཀྱེ་རྡོར་གྱི་མཚུངས་དེ་ནི་ད་མ་རྒྱུད་ཀྱི་དེ་ནི་རྒྱུད་སྡེ་མང་པོ་ཞིག་གི་ནང་ན་དེ་འདྲ་གསུངས་ཡོད་རེད་གསུངས་རེད། ད་གསང་འདུས་མདོར་བསྡུས་ཀྱི་སྐབས་སུ་དེ་ནི་ཞུ་ལུགས་དེ་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་ད་དེ་འདྲ་ཟེར་དེ་ནི་དེ་ནི་བར་དོ་གི་རྣམ་ཤེས་ཞོག་དགོས་ཀྱི་ཡོད་མ་རེད་ཟེར་རེད་ད། ད་གོང་དུ་དེ་ནི་བསྐྱེད་རིམ་ཆ་ཚང་དུ་རོགས་ཟེར་ན་སྒོམ་པ་དེ་ཚོ་སྔོན་དུ་འགྲོ་ཚར་རེད་ད། འགྲོ་ཚར་དེ་ནི་དེ་འདྲ་ཡིན་ཚར་དུས་ད་བར་དོའི་རྣམ་ཤེས་ཞོག་གི་ཡོད་མ་རེད། ཡབ་ཡུམ་སྙོམས་པར་ཞུགས་ཀྱི་ཡོད་རེད་ད། ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་དེ་ནི་བདེ་བ་ཆེན་པོ་ཞུ་དེ་ནི་དེ་ནི་ད་རིམ་པ་བཞིན་དུ་དེ་ནི་དཀྱིལ་འཁོར་ད་རང་གི་དེ་ནི་ཁྱེད་ཚོ་གུ་རུ་གི་ལྷ་གི་དེ་ནི་ད་ཞག་ས་མཚན་མ་ནས་རིམ་པ་བཞིན་དུ་བསྡུ་དེ་ནི་དེ་ནི་ད་མ་འོད་གསལ་གྱི་ངང་དུ་ཞུགས་འགྲོ་གི་ཡོད་རེད། དེ་འདི་ཞོག་མི་འདྲ། ད་དེ་གཅིག་དེ་བར་དོ་གི་རྐྱེན་ཟེར་དེ་མ་ཞོག་འདུག་ཞོག་དུས་ཡང་ན་ཐིག་ལེའི་ངོ་བོ་ལ་ཞོག་དང་ནི་ཐིག་ལེ་གི་ངོ་བོ་ལ་གནས་ཀྱི་ཡོད་རེད། གསང་འདུས་ཀྱི་ལུགས་ལྟར་དུ་ཟེར་བ་ཡིན་ན། དེ་ནི་ཞོག་རྒྱུ་དེ་ཡང་ན་བར་དོ་དོ་རུག་ཟེར་ནས་ཞོག་ནི་ཞོག་དགོས་ཀྱི་ཡོད་མ་རེད། དེ་ནི་ཡབ་ཡུམ་གཉིས་སྙོམས་པར་འཇུག་པ་ལ་བརྟེན་ནས་བདེ་བ་ཆེན་པོའི་དབང་གིས་དེ་ནི་འོག་ཏུ་ཞུགས་དེ་ནི་རིམ་པ་བཞིན་དུ་ཕར་དེ་ནི་འོག་ཏུ་ཞུགས་འགྲོ་བའི་འོག་ཏུ་ཞུགས་ནས་འོད་གསལ་གྱི་ངང་དུ་དོ་རུག་ཟེར་ནས་མར་བསྡུ་འགྲོ་གི་ཡོད་རེད་མ་གཏོགས་ཐིག་ལེའི་ངོ་བོ་ལ་གནས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་འདི་གཉིས་ཀ་ཞོག་ལུགས་འདྲ་གི་མི་འདུག་ཟེར། རྒྱུ་མཚན་གཅིག་ཏུ་དེ་རེད། ད་མཚུངས་ལྡན་མི་འདྲ་གསུངས་འདུག་བ་ད། མཚུངས་ལྡན་མི་འདྲ་བྱས་ཏེ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་དེ་ལ། དགྱེས་རྡོར་གྱི་སྐབས་སུ་ད་ལྟ་ད་ཐིག་ལེ་གི་ངོ་བོ་ལ་གནས་དེ་ནི་དེ་ནི་དེ་ནི་ད་ཡར་ཀླུ་གི་སྐོར་དེ་ནི་ཡར་བཞེངས་ཡོང་གི་འདུག་བ། བཞེངས་ཡོང་རྒྱུ་དེ་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད་ཐིག་ལེ་གི་ངོ་བོ་ལ་ཕར་དོ་རུག་ཟེར་ནས་བསྡུ་འགྲོ་རྒྱུ་དེ་ག་རེ་རེད་ཟེར་དུས། འདི་གི་དེ་ནི་ད་སངས་རྒྱས་ཐམས་ཅད་ད་དེ་ནི་གདུལ་བྱ་སེམས་ཅན་གཞན་གྱི་དོན་ལ་དེ་ནི་གཟུགས་སྐུ་གི་གཞན་དོན་ཟེར་ས་གི་དེ་ནི་ད་གཟུགས་སྐུ་དངོས་ཀྱི་གདུལ་བྱ་ཟེར་དགོས་རེད་བ་ད། ད་དེ་ཟེར་གྱི་མི་འདུག་ཨ། བདེ་བ་ཆེན་པོ་གི་སྐུ་ཟེར་དགོས་རེད། བདེ་བ་ཆེན་པོ་གི་སྐུ་ཟེར་རྒྱུ་དེ་ད་འདི་ན་ཡེ་ཤེས་ཆོས་སྐུ་ལྟ་བུ་ཅིག་ལ་གོ་དགོས་འདུག་ད་ལྟ་ངེད་ཀྱི་མདོ་གི་གོ་བ་ལྟར་དུ་ཟེར་བ་ཡིན་ན་ཡེ་ཤེས་ཆོས་སྐུ་ལྟ་བུ་ཅིག་ལ་གོ་གི་ཡོད་རེད། དེ་ལྟ་བུ་གི་དེ་ནི་བདེ་བ་ཆེན་པོའི་གི་སྐུ་ལ་རྩེ་གཅིག་ཏུ་དོ་ཟེར་ནས་བཞུགས་བཞག་པ་དེ། དེ་ནི་ད་སྐུ་དངོས་ཀྱི་གདུལ་བྱ་དེ་ཚོ་ཐམས་ཅད་དེ་ཡ། ད་སེམས་ཅན་གཞན་གྱི་དོན་ཟེར་དགོས་རེད་བ། དེ་འདྲ་ཟེར་ས་གི་དེ་ནི་སྐུ་དངོས་ཀྱི་དེ་ནི་གདུལ་བྱ་ཡོད་པ་གི་གདུལ་བར་བྱ་བ་གི་སེམས་ཅན་ཡོད་པ་གི་སྐབས་སུ། དེ་ནི་ཚད་མེད་པ་བཞི་ལ་སོགས་པ་གི་སྐུ་ནི་བསླངས་དེ་ནི་སླར་ཡང་དེ་ནི་གཟུགས་སྐུ་གི་སྐུ་ལ་བཞེངས་ཡོང་བ་དེ་མཚོན་གྱི་ཡོད་རེད་ཟེར་གྱི་ཡོད་རེད། དེ་མཚོན་པར་ཟེར་བྱེད་ལ་ད་ལྟ་ངེད་ཀྱི་རྒྱུ་རྡོ་རྗེ་འཛིན་པ་དེ་ནི་མ་ཞོ་རྡོ་རྗེ་དེ་སླར་ཡང་དོ་རུག་ཟེར་ན་ཡ། ད་ར་དེ་འབྲས་བུ་རྡོ་རྗེ་འཛིན་པའི་སྐུ་ལ་བཞེངས་ཡོང་གི་ཡོད་རེད་བ། དེ་མཚོན་གྱི་ཡོད་རེད་གསུངས་རེད། ད་གསང་འདུས་འཕགས་ལུགས་ཀྱི་དོ་རུག་ཟེར་ན་མ་འོད་གསལ་ལ་བསྡུ་རྒྱུ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས་དེ་ལ་ད་དང་པོ་གཟུགས་སྐུ་ཆ་ཚང་དོ་རུག་ཟེར་ན་སྐྱེས་ཚར་བ་ད། བསྐྱེད་རིམ་ཆ་ཚང་གི་སྐྱེས་ཚར་དེ་ནི་དེ་ནས་ཡབ་ཡུམ་སྙོམས་པར་ཞུགས་དེ་ནི་ཡབ་ཡུམ་སྙོམས་པར་ཞུགས་པ་དེ་ནི་ཕར་འོད་གསལ་ལ་བསྡུ་འགྲོ་གི་ཡོད་རེད། འོད་གསལ་ལ་བསྡུ་རྒྱུ་དེས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་དེ་ལ། ད་སངས་རྒྱས་ཀྱི་དེ་ནི་ད་གཟུགས་སྐུ་གཉིས་ཀྱི་འགྲོ་དོན་ཟེར་ཡིན་པའི་སྐབས་སུ་དེ་ནི་ད་གལ་སྲིད་གཟུགས་སྐུ་གི་སྐུ་དངོས་ཀྱི་གདུལ་བྱ་དེ་རྫོགས་སོང་ཡིན་ན་ཟེར་ད། རྫོགས་སོང་ཡིན་ན་དེ་ནི་གཟུགས་སྐུ་དེ་གི་ད་གནས་དེ་ནི་ཟེར་དགོས་རེད། ད་དེ་མ་གཏོགས་དེ་ནི་གཟུགས་སྐུ་རྩ་བ་རང་ནི་མེད་རྒྱུ་གཅིག་ད་ཡོད་མ་རེད། དེ་ཡིན་ནའང་གང་དུ་དེ་ནི་གཟུགས་སྐུ་དངོས་ཀྱི་འགྲོ་དོན་ཟེར་བའི་གི་ཡུལ་དེ་ན་དེ་ནི་གཟུགས་སྐུ་དངོས་ཀྱི་གདུལ་བྱ་དེ་རྫོགས་སོང་བ་ཡིན་ན། དེ་ལས་དེ་ནི་ཕར་དེ་ནི་ཆོས་སྐུ་གི་ངང་དུ་གཟུགས་སྐུ་གི་སྤྲུལ་པ་བསྡུས་དེ་ནི་ད་དེ་འདྲ་ཟེར་ནས་འགྲོ་གི་ཡོད་པ་དེ་མཚོན་གི་ཡོད་རེད་ཟེར། དེའི་ས་ན་འདི་གཉིས་ཀ་མཚུངས་དོན་ཡང་མི་འདྲ་ཟེར་དེ་ནི་ད་ཕལ་ཆེར་དེ་འདྲ་ཅིག་ཡིན། ཞུ་ལུགས་དང་མཚུངས་དོན་གང་ཡང་མི་འདྲ་བའི་གནད་མི་གཅིག་གོ་ཟེར། དེ་གཉིས་ཀ་འདྲ་མ་རེད་ཟེར། ད་ལྟ་གི་དེ་ནི་གསང་འདུས་འཕགས་ལུགས་ཀྱི་དེ་ནི་ལས་རྒྱལ་མཆོག་གི་སྐབས་སུ་དེ་ནི་མ་ཞི་བ་ལྷའི་སྐོར་ཅིག་ཡོད་ཀྱི་དེ་དང་ནི་ད་ལྟ་དགྱེས་རྡོར་ལ་སོགས་པ་གི་སྐབས་སུ་དེ་ནི་རྒྱུ་རྡོ་རྗེ་འཛིན་པ་དེ་ལ་དེ་ནི་མ་ཞུ་དེ་ནི་ཡང་བསྐྱར་དེ་ནི་འབྲས་བུ་རྡོ་རྗེ་འཛིན་པའི་ངོ་བོ་ལ་ཡར་བཞེངས་དེ་ནི་དེ་འདྲ་ཟེར་ན་ཞི་བ་ལྷའི་སྐོར་ཅིག་ཡོད་ཀྱི་དེ་གཉིས་ཀ་དེ་ཞུ་ལུགས་དང་མཚུངས་དོན་གཉིས་ཀ་མི་འདྲ་གསུངས་འདུག་ད་དེ་འདྲ་ཅིག་ཡིན་ས་རེད། ཀླུ་སྐོར་མེད་པའི་དཀྱིལ་ཆོག་ལ་ཟེར། ད་ཞི་བ་ལྷའི་སྐོར་མེད་པའི་དཀྱིལ་ཆོག་ཡོད་རེད་ཟེར་ད། ཞི་བ་ལྷའི་སྐོར་མེད་པའི་དཀྱིལ་ཆོག་ད་ཧ་ཅང་མང་པོ་འདུག་བ། ད་ལྟ་ངེད་ཀྱི་ཕག་མོ་གི་ད་ར་བསྐྱེད་རིམ་དང་ནི་དེ་ཚོ་ཐམས་ཅད་ནང་ཁ་ཅི་ར་དེ་ཕག་མོ་ཆོ་ག་དེ་ཚོ་དེ་ལ་ད་ཞི་བ་ལྷའི་སྐོར་མི་འདུག་བ། དེ་འདྲ་གི་རིགས་དེ་ལ་གྲུབ་ཆེན་གྱི་གཞུང་ནས་རྒྱུ་རྡོ་རྗེ་འཛིན་པ་ཅེས་པ་ལ་བར་དོ་མཚོན་པའི་ཡི་གེ་ཡང་ནཱ་ད་ཞུགས་པས། ཞི་བ་འབྲས་བུ་རྡོ་རྗེ་འཛིན་པར་བསྐྱེད་ནས་ཡབ་ཡུམ་སྙོམས་པར་ཞུགས་པའི་འཁོར་རྣམས་སྤྲུལ་ཏེ་སོ་སོའི་གནས་སུ་འགོད་པ་དང་ཟེར། ཀླུ་སྐོར་མེད་པའི་དཀྱིལ་ཆོག་ལ་ཟེར། གྲུབ་ཆེན་གྱི་གཞུང་ནས་རྒྱུ་རྡོ་རྗེ་འཛིན་པ་ཅེས་པ་ལ་བར་དོ་མཚོན་པའི་ཡི་གེ་ཡང་ནཱ་ད་ཞུགས་པའི་ཞི་བ་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་ནས། འོ་ད་དེ་རེད། ཏག་ཏག་རེད་ད། ད་འདི་ལ་དེ་ནས་ཞི་བ་ལྷའི་སྐོར་དེ་མེད་གསུངས་རེད་ཟེར། མ་གཏོགས་རྒྱུ་རྡོ་རྗེ་འཛིན་པ་དེ་བསྐྱེད། དེ་ལ་དེ་ནི་བར་དོ་མཚོན་པར་བྱེད་པའི་ཡི་གེ་ཨོ་བ་ཧཱུྃ་ཡིན་ན་འདྲ། ཡང་ན་དེ་ནི་ནཱ་ད་ཡིན་ན་འདྲ། དེ་ཞུགས་དེ་ནི་དེ་ནི་མ་ཞུ། ཞུ་ཚར་དུས་འབྲས་བུ་རྡོ་རྗེ་འཛིན་པའི་ངོ་བོ་ལ་ཡར་བསྐྱེད་ཡོད་ཀྱི་མ་གཏོགས་དེ་གི་བར་དེ་ནི་ཀླུ་ཡིས་བསྐོར་བ་དེ་མི་འདུག་གསུངས་པ་རེད་ད། གླུ་ཡིས་བསྐུལ་བ་མི་འདུག་ཟེར། དེ་ནས་ད་འབྲས་བུ་རྡོ་རྗེ་འཛིན་པ་ལ་སྐྱེས། དེ་ནས་འབྲས་བུ་རྡོ་རྗེ་འཛིན་པ་ཡབ་ཡུམ་སྙོམས་པར་ཞུགས་པ་གི་དེ་ནས་དེ་ལ་བརྟེན་དེ་ནས་འཁོར་སྤྲུལ་དགོས་ཟེར། ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་འཁོར་སྤྲུལ་རྫོགས་ནས་དེ་མངལ་འབྱིན་ཟེར། ད་མངལ་ལ་ཡུམ་གྱི་མངལ་ནས་ལྷ་སོ་སོ་དུ་རུག་ཟེར་ནས་མར་བཏོན། དེ་ནས་ད་དེ་སོ་སོའི་གནས་སུ་དུ་རུག་ཟེར་ནས་ད་བཀོད་ཀྱི་དེ་རེད། དང་ཟེར། ཁ་ཅིག་ཏུ་རྒྱུ་རྡོ་རྗེ་འཛིན་པ་ཞུ་བ་ལས་བྱུང་བའི་བདག་ཉིད་འམ། ད་དེ་འདྲ་ཡིན། ད་རྒྱུ་རྡོ་རྗེ་འཛིན་པ་ད་དེ་མ་ཅིག་འདོན་དགོས་འདུག་བ། རྒྱུ་རྡོ་རྗེ་འཛིན་པ་ཞུ་བ། ཁ་ཅིག་ཏུ་རྒྱུ་རྡོ་རྗེ་འཛིན་པ་ཞུ་བ་ལས་བྱུང་བའི་བདག་ཉིད་འམ། དེ་ཞུ་བ་ཐིམ་པའི་བདག་ཉིད་གཞན་གྱི་དབུས་སུ་ལྷ་ཡི་ས་བོན། ལྷ་ཡི་ས་འཛིན་ས་བོན་དང་བཅས་པ་ལས་འབྲས་བུ་རྡོ་རྗེ་འཛིན་པ་སྐྱེས་ཏེ་འཁོར་རྣམས་སྤྲོ་བ་དང་ཟེར། ཁ་ཅིག་གིས་རྒྱུ་རྡོ་རྗེ་འཛིན་པ་མར་ཞུ། ཞུ་དེ་ནས་དེ་ནི་བདག་ཉིད་ཀྱི་ངོ་བོ་ལ་གྱུར། བདག་ཉིད་དེ་ཞུ་ཞིང་འདྲེས་པ་ལས་བྱུང་བ་ལས་བདག་ཉིད་ཀྱི་གཞན་ཞིག་གི་དབུས་སུ། དེ་བདག་ཉིད་ཀྱི་གདན་ཟེར། དེ་གི་སྟེང་དུ་བདག་ཉིད་གཞན་ཞིག་གི་དབུས་སུ་དེ་ནི་ས་བོན་ས་འཛིན་དང་བཅས་པ་བསྒོམས། དེ་ནས་དེ་ལས་འོད་ཟེར་སྤྲོ་བསྡུ་ལ་སོགས་པ་གོང་དུ་བཤད་ཀྱི་ནང་བཞིན་ཟེར། དེ་ནི་འབྲས་བུ་རྡོ་རྗེ་འཛིན་པ་སྐྱེས། འབྲས་བུ་རྡོ་རྗེ་འཛིན་པ་སྐྱེས། དེ་ནི་འབྲས་བུ་རྡོ་རྗེ་འཛིན་པ་ཡབ་ཡུམ་སྙོམས་པར་འཇུག་པ་ལ་བརྟེན་དེ་ནི་འཁོར་སྤྲོ་རྒྱུ་དེ་འདྲ་ཡང་འདུག། འགའ་ཞིག་ཏུ་རྒྱུ་རྡོ་རྗེ་འཛིན་པ་ལྷ་དངོས་སུ་མི་བསྐྱེད་པར། བདག་ཉིད་ཁ་སྦྱོར་གྱི་བར་དུ་བར་དོ་མཚོན་བྱེད་ཀྱི་ཡི་གེའམ་ནཱ་ད་ཞུགས་པའི་རྒྱུ་རྡོ་རྗེ་འཛིན་པ་རང་བཞིན་གྱི་ལྷ་ཡི་ས་བོན་བསྐྱེད་ལ། ད་འདི་ཁ་ཚང་ཞིག་ཕལ་ཆེར་རྡོ་རྗེ་གུར་ཨེ་ཡིན་བསམ་གྱི་འདྲ་ཅིག་ཡིན། དེ་གི་ནང་ན་དེ་འདྲ་ཅིག་གསུངས་འདུག་བ། རྒྱུ་རྡོ་རྗེ་འཛིན་པ་ཟེར་དུས་དངོས་སུ་ལྷ་ཡི་རྣམ་པ་མི་བསྐྱེད། དེ་ནི་དེ་ནི་རྒྱུ་རྡོ་རྗེ་འཛིན་པ་ཟེར་དུས་དེ་ལ་བདག་ཉིད་ཁ་སྦྱོར་དུ་རུ་ཟེར་དགོངས། དེ་གི་བར་ལ་བར་དོ་མཚོན་པར་བྱེད་པའི་གི་ཨོཾ་ཨཱཿཧཱུྃ་དང་ཡང་ན་ནཱ་ད་ལྟ་བུ་དེ་ཞུགས། དེ་ཞུགས་དུས་དེ་དེ་ནི་མར་གཅིག་ཏུ་འདྲེས། དེ་ནི་ད་རྒྱུ་རྡོ་རྗེ་འཛིན་པ་རང་བཞིན་ཅན་གྱི་ལྷ་ཡི་ས་བོན་བསྒོམ། དེ་ལས་འོད་ཟེར་སྤྲོ་བསྡུ་ཟེར་ཐམས་ཅད་འདྲེས་པ་ལས་འབྲས་བུ་རྡོ་རྗེ་འཛིན་པ་སྐྱེས་པ་སོགས་ཀྱི་རྣམ་གཞག་མང་སྟེ་དེ་དག་ཐམས་ཅད་རྒྱུད་གཞུང་སོགས་སུ་དགོངས་པའོ་ཟེར། འོ་དེ་ཚོ་ཐམས་ཅད་དེ་ད་རྒྱུད་སོ་སོ་གི་དགོངས་པ་བཏང་ན་དེ་ནས་རྒྱུད་རེ་རེ་གི་ཡིན་ན་དེ་ནས་དེ་གི་ལག་ལེན་ཟེར་དགོས་རེད་བ། ད་དེ་སོགས་ཐམས་ཅད་ལ་དེ་ནས་གྲུབ་ཆེན་སོ་སོ་གི་བཞེད་སྲོལ་མི་འདྲ་བ་ཧ་ཅང་མང་པོ་དེ་འདྲ་ཟེར་ནས་འདུག། ད་ཀྱེ་རྡོར་འདྲ་ན་ཀྱེ་རྡོར་གཅིག་པོ་འདྲ་རང་ཁ་ཅིག་ལ་དེ་ནས་ཀྱེ་རྡོར་དེ་རྒྱ་གར་ལ་ཡང་ན་ཧ་ཅང་དུ་རུ་ཟེར་ནས་གྲུབ་ཆེན་མང་པོ་གི་ད་མིང་ང་མི་འདྲ་བ་མང་པོ་འདུག་བ། དེ་ནས་ད་ང་གི་བོད་འདྲ་ཁ་ཅིག་ལ་དེ་ནས་ད་བོད་ལ་ཡང་ན་ད་ས་ལུགས་མཛད་སོང་ནི་འདྲ་ན་རྔོག་ལུགས་མཛད་དེ་རྔོག་ལུགས་མཛད་སོང་ནི་འདྲ་ན་དེ་འདྲ་གི་དེ་ནས་ས་རྔོག་གི་ལུགས་སོ་སོ་གི་ལུགས། ད་དེ་གི་ནང་ནས་རྔོག་ལུགས་དེ་ནང་ན་ད་མར་ལུགས་འདྲ་ཁ་ཅིག་ར་དེ་ནས་རྔོག་གི་ལུགས་དང་ནི་དེ་མ་ཡིན་པ་གི་དེ་ནས་མི་ཚུལ་དེ་སོགས་ཀྱི་ས་གཞི་མཛད་སོང་ནི་འདྲ། དེ་སོགས་ད་དུ་ལུགས་མཛད་སོང་ནི་འདྲ། དེ་སོགས་ཀྱི་སྐོར་ལ་དེ་ནས་ཞིབ་ཆ་འདྲ་མི་འདྲ་ཧ་ཅང་མང་པོ་འདུག། དེ་སོགས་ཐམས་ཅད་ཀྱི་ནང་ནས་ཁ་ཤས་ཁ་ཤས་ལ་དེ་ནས་དགག་བཞག་མཛད་དེ་ནི་ད་འདི་འཐད་དང་འདི་མི་འཐད་ཀྱི་དེ་ནས་དགག་བཞག་མཛད་རྒྱག་ས་ཡང་ན་མང་པོ་ཡོད་རེད། ད་དེ་སོགས་ཐམས་ཅད་ཀྱི་སྐོར་དེ་དེ་ནས་རྣམ་པ་ཚོ་ཡི་དུ་རོགས་ཟེར་ནས་ཞུ་མོ་ཟེར་གྱི་གཟིགས་དེ་ནི་ད་ཅིག་དོ་སྣང་འདྲ་མཛད་དེ་འདྲ་མཛད་པ་ཡིན་ན་རྗེས་མ་དེ་ནས་ད་ཞྭ་མ་ཆུ་དྲག་ཡེ་ཤེས་ཀྱི་དུ་རོགས་ཟེར་དེ་ནི་བསྐྱེད་རིམ་གྱི་རྣམ་བཤད་མང་པོ་ཡོད་རེད། དེ་སོགས་ཀྱི་ནང་ལ་གཟིགས་ན་དཔེ་མི་སྲིད་པ་ཡག་པོ་འདུག། བདེན་བཞི་གི་བསྐྱེད་རིམ་གྱི་རྣམ་བཤད་ཡང་ཡོད་རེད། དེ་མ་ཡིན་པ་གི་དེ་ནི་ད་ར་ཀྱེ་རྡོར་གྱི་བསྐྱེད་རིམ་གྱི་རྣམ་བཤད་ཡོད་རེད། དེ་སོགས་ཐམས་ཅད་དེ་གི་དེ་ནི་རྒྱས་པ། དེ་ནི་སྒོམ་ཚུལ་དེ་སོགས་ཡང་ན་ཧ་ཅང་རྒྱས་པ་ཡོད་རེད། དེ་སོགས་སྒོམ་ཚུལ་རྒྱས་པ་ཡོད་པ་ཙམ་དུ་མ་ཟད་དེ་སོགས་ཚང་མ་དེ་དེ་ནི་ལུང་སྦྱར་ཟེར་དེ་ནི་ད། དེ་གི་ཁུངས་གི་དེ་ནི་རྒྱུད་དང་རྒྱ་གཞུང་གི་ཁུངས་ག་རེ་ཡོད་པ་དེ་སོགས་ཐམས་ཅད་ལ་མར་སྦྱར་ཡོད་རེད། དེ་སོགས་སྦྱར་བ་ཙམ་དུ་མ་ཟད་དེ་དང་མི་འདྲ་བ་གི་དེ་ནི་གཞན་གྱི་ལུགས་ཀྱི་འདོད་པ་མི་འདྲ་བ་ཐམས་ཅད་ཀྱང་ནི་བཀོད་དེ་ནི། ད་ང་ཚོ་བསྐྱེད་རིམ་གྱི་རྣམ་བཤད་ཡག་པོ་ཅིག་ལྟ་དགོས་ཁོ་ན་ད་དེ་སོགས་ཀྱི་ལྷ་ས་ཆེ་ད་སང་དུ་འགྱུར་ན་འདྲ། ད་ལྟ་ངེད་ཀྱི་དེ་ནི་ཞྭ་མ་ཆུ་ར་ཞིག་གསུངས་ནང་དེ་འདྲ་ཟེར་ནས་ཡོད་རེད། ད་ཞྭ་མ་ཆུ་ར་ཞིག་དེ། དེ་ནས་སྤྱིར་ནས་ང་ཚོ་དེ་ནས་བཀའ་བརྒྱུད་པ་བཀའ་བརྒྱུད་པ་གི་ནང་ནས་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་དེ་ནས་སྐྱེས་ཆེན་ཡིན་གི་ཡོད་རེད། ད་ཁོང་དང་ནི་དེ་ནས་རྒྱུད་སྡེ་ལ་དཔེ་མི་སྲིད་པ་གི་དེ་ནས་རྒྱུད་སྡེ་མཁས་པ་ཆེ་པོ་རེད་འདུག། དེ་འདི་དེ་སོགས་གི་དེ་ནས་ཅི་ནས་རྗེས་མ་འདྲ་གཟིགས་རྒྱུ་སོང་ན་ད་དཔེ་མི་སྲིད་པ་ཡག་པོ་ཡོད་ས་རེད། ད་ར་བསྐྱེད་རིམ་གི་སྐོར་ལ་དེ་ནས་རྣམ་བཤད་མང་པོ་འདུག། ད་ར་ལྷག་པར་དུ་དེ་ནས་ད་ར་བདེན་བཞི་གི་བསྐྱེད་རིམ་གི་རྣམ་བཤད་དེ་དང་ནི་དེ་ནས་ཀྱེ་རྡོར་གི་བསྐྱེད་རིམ་གི་རྣམ་བཤད་དེ་སོགས་ལ་ད་དཔེ་མི་སྲིད་པ་གི་དེ་ནས་ངོ་མཚར་ཅན་དེ་ནས་འདུག། དེ་སོགས་ཐམས་ཅད་གཟིགས་ཀྱི་ཡིན་ན་ཨ་རིག་གི་སྐོར་དེ་ནི་ད་རྒྱས་པ་ཟེར་ནས་ཡོད་རེད། ད་ཡིན་རྒྱུ་ད་དེ་ནི་ད་ཀྱེ་རྡོར་རྐྱང་པ་གི་དེ་ནི་མ་དཔེར་ན་ཀྱེ་རྡོར་རྣམ་བཤད་འདྲ་ན་ཀྱེ་རྡོར་རྐྱང་པ་གི་དེ་ནི་གྲུབ་ཆེན་སོ་སོ་གི་བཞེད་པ་མི་འདྲ་བ་ཐམས་ཅད་གོང་འདྲེན་དེ་ནི་ཟེར་ནས་གསུང་གི་ཡོད་རེད་དེ། ད་དེ་སྤྱི་འགྲོ་གི་གཅིག་པ་རེད། ད་རྒྱུད་སྤྱི་གི་དུ་རུག་ཟེར་ནས་འགྲོ་སྟངས་དེ་སོགས་དང་གཅིག་པ་རེད། དེ་སོགས་ཐམས་ཅད་ཟེར་ནས་དེང་སང་ད་དེ་སོགས་དེ་དཔེ་ཆ་དེ་ཧ་ཅང་དཀོན་པོ་མ་རེད། ད་དཀོན་པོ་མ་རེད་ཟེར་ན་ད་དེ་དེབ་གཟུགས་འདྲ་ཟེར་ག་འདྲ་དེ་འདྲ་ཟེར་ན་ཤོག་ཐོག་ལ་སྔ་མ་ཅིག་དཔར་མྱོང་ཡོད་ས་རེད་དེ། ད་དེང་སང་། ལོ་རྒྱུས་འདྲ་ཕལ་ཆེར་མེད་ལེ་འདྲ་རེད། རེད་དེ་ཡིན་ན་དེ་ནི་ད་ར་ཞྭ་མ་ཆུ་ར་ཞིག་གི་གསུང་འབུམ་དེ་སོགས་དེ་དེང་སང་འཕྲུལ་དེབ་དེ་སོགས་འདྲ་ནི་མང་པོ་འདུག། དེ་ནི་སོ་སོ་ཡང་ཅིག་འཕྲུལ་དེབ་འདྲ་ལྟ་ཐུབ་མི་འདྲ་ཡིན་ན་ནི་འཕྲུལ་དེབ་ཀྱི་དེ་རོགས་སོང་ནི་ཞྭ་མ་ཆུ་ར་ཞིག་གི་ད་ར་གསུང་འབུམ་དེ་སོགས་འཕྲུལ་དེབ་དེ་ཅིག་མང་པོ་རེད་འདུག། དེ་འདྲ་རེད་ཟེར། ད་དེ་སོགས་ཐམས་ཅད་དེ་གཟིགས་ན་དཔེ་མི་སྲིད་པ་ཡག་པོ་འདུག་ཟེར། དེ་དག་ནི་རྒྱུད་གཞུང་། དེ་དག་ཐམས་ཅད་རྒྱུད་གཞུང་སོ་སོའི་དགོངས་པའོ་གསུངས། ད་དེ་སོགས་ཐམས་ཅད་དེ་རྒྱུད་སོ་སོ་གི་དགོངས་པ། རྒྱུད་གཅིག་གི་དབང་དུ་བྱས་ན་ཀྱེ་རྡོར་ལྟ་བུ་གི་རྒྱུད་གཅིག་གི་དབང་དུ་བྱས་ན་ཀྱེ་རྡོར་ལ་དེ་ནི་ཀྱེ་རྡོར་རྩ་རྒྱུད་ཀྱི་ནང་ནས་བསྟན་བཞག་པ་མཛད་སོང་ནི་འདྲ་འདྲ། ཡང་ན་དེ་ནི་རྡོ་རྗེ་གུར་གྱི་ནང་ནས་གསུངས་བཞག་པ་མཛད་སོང་ནི་འདྲ་འདྲ། དེ་སོགས་ཐམས་ཅད་ཀྱི་སྐབས་སུ་ཡང་ཏོག་ཙམ་ཏོག་ཙམ་དུ་རོགས་ཟེར་ན་མི་འདྲ་བ་ཡོད་བསྡད་པ། ཡང་ཀྱེ་རྡོར་གྱི་རྩ་རྒྱུད་གཅིག་གི་དབང་དུ་བྱས་ན་གྲུབ་ཆེན་སོ་སོ་གི་དགོངས་པ་འགྲེལ་སྟངས་ཀྱི་སྟེང་ནས་ད་ཅིག་དཔེར་ཆ་མཚོན་པ་ཡིན་ན་དེ་ནི་ཞབས་སོགས་ཀྱི་དེ་ནི་སྟངས་སྟབས་ཚུན་ཆོད་དེ་ནི་ཞབས་བཞི། ཞབས་བཞི་དེ་གི་དེ་ནི་ད་ཞབས་ཀྱི་དེ་ནི་ད་མ་རྫི་ལོག་ཟེར་སོང་ནི་འདྲ་ཚུན་ཆོད་དེ་སོགས་ཚུན་ཆོད་ཀྱི་སྟེང་ནས་དེ་ནི་མི་འདྲ་བ་མང་པོ་ཡོད་རེད། དེ་སོགས་ཐམས་ཅད་དེ་ གྲུབ་ཆེན་སོ་སོ་གི་དགོངས་པ་མི་འདྲ་བ། དེའི་རྗེས་སུ་དེ་གི་བརྒྱུད་འཛིན་གྱི་སློབ་མ་ཐམས་ཅད་ཀྱི་ད་དེ་གི་བླ་མའི་ས་ཡིག་དེ་ཚོ་མར་གཏན་འབེབས་ཟེར་ཡོང་དུས་དེ་ལ་ཡང་ཅིག་དེ་ཚོ་ལ་མི་འདྲ་བ་དེ་འདྲ་ཟེར་ན་ཧ་ཅང་མང་པོ་འདུག་དེ་ཚོ་ཐམས་ཅད་དེ་ཤེས་ན་ཡག་པོ་འདུག་དེ་འདྲ་རེད་ཟེར་རེད། ད་དེ་ཤེས་ཀྱིན་ལ་ཡག་ཡོད་ན་དེ་ཚོ་བ་ཅི་ཚང་འདུག་